From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་16དང་། ཕྱི་ལོ་2018ཟླ་བ་4པའི་ཚེས་30རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོའི་རླུང་འཕྲིན་གྱི་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། རྒྱལ་བ་རིན་པོ་ཆེ་གིས་ཕྱག་བྲིས་ཅིག་ད་བོད་ཀྱི་དུས་སྟོན་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཕྱག་བྲིས་ཅིག་གནང་བཞག་ཨ་ནི་འདི་གིས་ད་མི་མང་ཚང་མ་ལ་སེམས་པ་ནང་ལོགས་ལ་དགའ་བ་སྐྱེ་དང་ཨ་ནི་སྤྲོ་བ་སྐྱེ་ཨ་ནི། རྒྱ་ནག་གིས་ཐའེ་ཝན་མཚོ་གླིང་ནི་རྒྱ་ནག་གི་གཅེས་ནོར་མཚོ་གླིང་ཡིན་ཞེས་བརྗོད་དེ། མཁའ་ཐོག་ཏུ་མཐའ་སྐོར་བརྒྱབ་ཡོད་འདུག་ཉེ་སྔོན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་གནང་བའི་སྐབས། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐད་མོས་མཐུན་བྱུང་ཡོད་པ། གོང་དུ་གསན་པའི་གནས་ཚུལ་དང་། དེ་བཞིན་འཛམ་གླིང་གི་གསར་འགྱུར་དང་འབྲེལ་བའི་གནས་ཚུལ་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ད་ལྟ་ཐོག་མར་ཀུན་བཟང་སྒྲོལ་མ་ལགས་དང་པད་མ་བདེ་ཆེན་ལགས་ནས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ལྷོ་ཀོ་རི་ཡའི་གཞུང་འབྲེལ་དཔོན་རིགས་ཚོས་ཁ་ས་རེས་གཟའ་ཉི་མའི་ཉིན་བརྗོད་པར་གཞིགས་ན། རིང་མིན་སྤྱི་ཟླ་5པའི་ནང་བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱ་ཡུལ་དུ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་རྡུལ་ཕྲན་ལ་མཁས་པའི་ཆེད་ལས་མི་སྣ་དང་གསར་འགོད་པ་སོགས་རྟོག་ཞིབ་བྱེད་དུ་བསྐྱོད་རྒྱུར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་མགྲོན་འབོད་བྱས་ཡོད་པ་རེད། དེ་ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་གཏམ་བཤད་བྱས་པ་ཞིག་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལས་ཁུངས་ཀྱི་གསར་འགོད་དྲུང་ཆེ་ཡུན་ཡང་ཆན་གྱིས་ལུང་འདྲེན་བྱས་པར་གཞིགས་ན། དེ་ཡང་ཀིམ་ཇོང་ཨུན་གྱིས་གཞི་རྐང་བྱང་ཀོ་རི་ཡ་ལ་ཁ་གཏད་ཀྱི་འདུ་ཤེས་ཁོ་ན་འཛིན་ནས་སྡོད་མཁན་ཨ་མི་རི་ཀས་ང་ཚོ་དང་གྲོས་མོལ་འགོ་འཛུགས་བྱས་པའི་མཚམས་ནས། ངོས་རང་ག་འདྲ་ཞིག་ཡིན་མིན་ཤེས་རྟོགས་ཡོང་རྒྱུ་ཡིན་པ་དང་། ངོས་རང་ནི་ལྷོ་ཀོ་རི་ཡའམ། ཡང་ན་ཨ་མི་རི་ཀ་སོགས་ཞི་བདེ་རྒྱ་མཚོའི་རྒྱལ་རྒྱུད་དུ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་མཁན་དེ་འདྲ་གཏན་ནས་མིན་ཞེས་བརྗོད་ཡོད་པ་རེད། ཉེ་སྔོན་རེས་གཟའ་སྤེན་པའི་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་གཉིས་དང་ཞལ་པར་ཐོག་བཀའ་མོལ་གནང་བའི་རྗེས། ཁོང་གིས་གཟའ་འཁོར་གསུམ་བཞི་ནང་ཚུད་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་རྒྱུའི་རེ་བ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁག་ནས་བྲོས་བྱོལ་དུ་ཡོང་མཁན་མི་མང་བརྒྱ་སྐོར་འགའ་ཤས་ཤིག་སྤྱི་སྤྱོད་རླངས་འཁོར་གསུམ་གྱི་ནང་ལ་ཨ་མི་རི་ཀ་དང་མེག་སི་ཀོ་གཉིས་ཀྱི་ས་མཚམས་དུ་འབྱོར་ཡོད་པ་རེད། ཡུལ་གྱར་བ་དེ་དག་གི་ཁྲོད་དུ་བུ་ཕྲུག་དང་བུད་མེད་ཀྱང་མང་པོ་ཞིག་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་མི་མང་དེ་དག་གིས་ད་བར་དུ་མེག་སི་ཀོ་ནང་སྡོད་སའི་གྲོང་ཁྱེར་ཐི་ཧོ་ན་ནས་ཐོན་ཏེ་ཨ་མི་རི་ཀའི་ས་མཚམས་ནང་འཛུལ་བའི་སྐབས་སུ། ཉེན་རྟོག་པའི་ལྟ་རྟོག་འོག་གློག་ཞུ་སྤར་ཏེ་སྤྱི་སྤྱོད་རླངས་འཁོར་ནང་ལ་འཛུལ་ནས་ཨ་མི་རི་ཀའི་ཞི་བདེ་རྒྱ་མཚོའི་མཚོ་ཁར་འབྱོར་ཡོད་པ་དང་། དེའི་སྐབས་སུ་ཨ་མི་རི་ཀ་དང་མེག་སི་ཀོ་གཉིས་ཀའི་ས་མཚམས་ཀྱི་མི་མང་དེ་དག་ལ། ས་མཚམས་སུ་མི་མང་དེ་དག་ལ་རྒྱབ་སྐྱོར་བྱེད་མཁན་ཚོས་དགའ་བསུ་དང་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡོད་པ་དང་། ཕྱོགས་མཚུངས་རྒྱབ་སྐྱོར་བ་འགའ་ཤས་ཤིག་གིས་ཉེན་རྟོག་པས་ལྟ་སྲུང་བྱེད་མིན་ལ་མ་ལྟོས་པར། ས་མཚམས་ཀྱི་གྱང་གི་ཐོག་ལ་འཛེགས་ནས། མི་དེ་ཚོར་སེམས་ཤུགས་སྤར་བའི་རྣམ་པ་ཡང་བཏོན་ཡོད་པ་རེད། དེའི་བར་ན་སྲིད་འཛིན་ཁྲོམ་དང་ཁོང་གི་བློན་ཆེན་རྣམ་པས་བྲོས་བྱོལ་བ་དེ་དག་ནི་ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཚབས་སྦྱོར་མཁན་ཡིན་པའི་སྐྱོན་བརྗོད་བྱས་ཡོད་ཅིང་། མི་དེ་དག་ནི་ད་ལོའི་སྤྱི་ཟླ་3པའི་ཚེས་25ཉིན་ནས་སྤྱི་སྤྱོད་རླངས་འཁོར་གྱི་ནང་ལ་ཨ་མི་རི་ཀའི་ཕྱོགས་སུ་ཡོང་མཁན་དེ་ཚོ་ཡིན་པ་རེད། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་དུ་ཉིན་གཉིས་ཀྱི་ལྷན་འཛོམས་གྲོས་མོལ་མཇུག་སྒྲིལ་བྱས་པའི་རྗེས། ཡུལ་གྲུ་གཉིས་ཀྱི་ས་མཚམས་ས་ཁུལ་དུ་ཞི་བདེ་ལྷིང་འཇགས་དང་ཕན་ཚུན་འབྲེལ་ལམ་བྱེད་ཤུགས་ཆེ་རུ་གཏོང་རྒྱུར་གྲོས་འཆམ་བྱུང་ཡོད་པ་རེད། དེ་ཡང་རྒྱ་གར་དང་རྒྱ་ནག་གཉིས་ཀའི་ཐུན་མོང་གི་ཁེ་ཕན་ལ་བརྟེན་ནས། ཕྱོགས་གཉིས་ཀྱི་འབྲེལ་ལམ་སྤྱི་དང་། ལྷག་པར་དུ་ས་མཚམས་མངའ་ཁུལ་དུ་ཞི་བདེ་བག་ཕེབས་ངང་གནས་རྒྱུའི་ཐད་ནན་བརྗོད་གནང་བའི་ཟུང་འབྲེལ་སྤྱི་བསྒྲགས་དེ་བཞིན་རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གིས་སྤེལ་ཡོད་པ་རེད། གོང་ཞུས་རྒྱ་དཀར་ནག་གཉིས་ཀྱི་ཟུང་འབྲེལ་སྤྱི་བསྒྲགས་དེ་བཞིན། ལོ་གཅིག་མིན་ཙམ་ཞིག་གི་གོང་དུ་རྒྱ་གར་དང་རྒྱ་ནག་འབྲུག་བཅས་རྒྱལ་ཁབ་གསུམ་གྱི་བདག་དབང་རྩོད་ཡུལ་ འབྲོག་ལམ་ས་མཚམས་ཁུལ་དུ་རྒྱ་ནག་གིས་གཞུང་ལམ་གསར་རྒྱག་གི་ལས་གཞི་སྤེལ་བའི་རྐྱེན་གྱིས། དེ་ཁུལ་དུ་རྒྱ་གར་གྱི་དམག་མི་ཆེད་གཏོང་བྱས་ཏེ། རྒྱ་དཀར་ནག་གཉིས་ཀྱི་དཔུང་དམག་ཕན་ཚུན་ཉིན་གྲངས་72རིང་དམག་འཐབ་བྱེད་ལ་ཉེ་བའི་གནས་སྟངས་ཆགས་པའི་ཉམས་མྱོང་གཞི་ལ་བཞག་སྟེ། ཕྱིས་འབྱུང་དེ་རིགས་ཀྱི་གནས་ཚུལ་མི་ཡོང་བ་བྱ་རྒྱུའི་ཁས་ལེན་སོགས་གནང་ཡོད་པ་རེད། རྒྱ་གར་གྱིས་རྒྱ་ནག་གི་རྒྱུད་གཅིག་དང་ལམ་གཅིག་གི་ལས་འཆར་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་དེ་ལ་རྒྱ་ནག་གིས་གནོན་ཤུགས་གང་ཡང་སྤྲོད་འཆར་མེད་ཅེས་བརྗོད་ཡོད་པ་རེད། དེ་བཞིན་དབུ་ཁྲིད་གཉིས་ཀྱིས་འཇིགས་སྐུལ་རིང་ལུགས་ཀྱི་གནད་དོན་ཐད་ལ་ཡང་གྲོས་བསྡུར་གནང་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་གཟའ་ཉི་མའི་རིང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་མའིག་ཕོམ་ཕེ་ཡོ་ཡིས་སྲིད་འཛིན་ཌོ་ནལ་ཊམ་གྱིས་ཟླ་བ་རྗེས་མའི་ནང་ལ་ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་གི་གྲོས་མཐུན་དེར་ཁོང་གི་འདོད་པ་ལྟར་བསྒྱུར་བཅོས་ཤིག་གཏོང་མ་ཐུབ་པ་ཡིན་ཚེ། གྲོས་མཐུན་དེ་དོར་རྒྱུ་གསལ་པོ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། སྐུ་ཞབས་ཕོམ་ཕེ་ཡོ་སྐབས་འདིར་དཀྱིལ་ཤར་གྱི་ནང་ལ་ཁོང་གི་ཕྱི་རྒྱལ་གྱི་འཚམས་གཟིགས་དང་པོ་དེ་གནང་གི་ཡོད་པ་རེད། ད་རེས་ཁོང་གིས་གསལ་བསྒྲགས་བྱས་དོན་ལ། ཨི་རན་ཐོག་གི་གྲོས་མཐུན་འདི་ནི་ཐོག་མ་ཉིད་ནས་སྐྱོན་ཆེན་པོ་ཡོད་པ་ཞིག་ཡིན་པ་དང་། ཕྱོགས་མཚུངས་སྲིད་འཛིན་ཊམ་གྱིས་དེར་ནོར་བཅོས་རྒྱག་ཐབས་བྱེད་དགོས་པའི་བཀོད་ཁྱབ་བཏང་ཡོད་པ་དང་། གལ་ཏེ་ནོར་བཅོས་རྒྱག་མ་ཐུབ་པ་ཡིན་ཚེ། ཨ་མི་རི་ཀས་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་བཅས་གསལ་པོ་བཟོས་ཡོད་རེད་ཅེས་བརྗོད་འདུག། འོན་ཀྱང་ཨི་རན་གྱིས་གྲོས་མཐུན་དེར་འགྱུར་ལྡོག་གང་འདྲ་ཞིག་བཏང་ཀྱང་ངོས་ལེན་བྱ་རྒྱུ་མིན་པའི་འགྲེལ་བརྗོད་བྱས་ཡོད་པ་མ་ཟད། གྲོས་མཐུན་དེར་མིང་རྟགས་བཀོད་མཁན་རྒྱལ་ཁབ་གཞན་འཇར་མ་ནི་དང་ཧྥ་རན་སི། དབྱིན་ཡུལ་དང་རྒྱ་ནག། ར་ཤི་ཡ་བཅས་ཀྱིས་ཀྱང་གྲོས་མཐུན་དེར་འགྱུར་བ་གཏོང་འདོད་མེད་པ་རེད། སི་རི་ཡའི་གཞུང་གི་དཔུང་དམག་གིས་ཁྱུག་ཙམ་ཞིག་རིང་ཡུ་ཧྥ་རེད་གཙང་པོའི་ཤར་ངོས་ཀྱི་གྲོང་གསེབ་འགའ་ཞིག་བཙན་བཟུང་བྱས་ཡོད་ཀྱང་། རྗེས་ལ་ཨ་མི་རི་ཀས་རྒྱབ་རོགས་དཔུང་རོགས་བྱེད་ས་སི་རི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་དམངས་གཙོའི་དཔུང་དམག་གིས་བསྐྱར་དུ་གྲོང་ཚོ་དེ་དག་ཚུར་ལེན་ཐུབ་ཡོད་ལུགས་སི་རི་ཡའི་གཞུང་གཉེར་བརྙན་འཕྲིན་ལས་ཁང་གིས་གནས་ཚུལ་རྒྱང་སྲིང་བྱས་ཡོད་པ་རེད། དེ་ཡང་སི་རི་ཡའི་དམངས་གཙོའི་དཔུང་དམག་ཤོག་ཁག་གིས་སི་རི་ཡའི་ཨ་སཱད་སྲིད་གཞུང་གི་དཔུང་དམག་ལ་ཁ་གཏད་གདོང་ལེན་ནན་པོ་བཅག་སྟེ། ཨ་སཱད་ཀྱི་དཔུང་དམག་དེ་དག་ས་གནས་དེ་ནས་མཐར་སྐྲོད་བཏང་བའི་རྗེས། གོང་ཞུས་བཙན་བཟུང་བྱས་པའི་གྲོང་ཚོ་རྣམས་བསྐྱར་དུ་ལེན་ཐུབ་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་རེད། དབྱིན་ཡུལ་དུ་རྟེན་གཞི་བྱས་པའི་སི་རི་ཡའི་དམག་འཐབ་ལ་རྟོག་ཞིབ་བྱེད་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་པས་སི་རི་ཡའི་གཞུང་གི་དཔུང་དམག་ལ་ཁ་གཏད་གདོང་ལེན་བཅག་པའི་སྐབས། དམངས་གཙོའི་དཔུང་དམག་ཤོག་ཁག་གི་དམག་མི་དྲུག་ལ་སྲོག་སྐྱོན་དང་། གཞན་མི་གྲངས་22ལ་རྨས་སྐྱོན་ཕོག་ཡོད་པ་མ་ཟད། ཨ་སཱད་སྲིད་གཞུང་གི་དམག་དཔུང་ལ་ཡང་ཤི་རྨས་ཀྱི་གནས་ཚུལ་བྱུང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། སི་རི་ཡའི་ས་གནས་མང་པོ་ཞིག་གི་ནང་ཡོད་པའི་མཐའ་ལྷུང་ཅན་གྱི་ཁ་ཆེ་དྲག་སྤྱོད་ཤོག་ཁག་ལ་ཕམ་ཉེས་ཆེན་པོ་བྱུང་ཡོད་པ་མ་ཟད། ན་ནིང་སྤྱི་ཟླ་12པའི་ནང་ཨི་རག་ནང་དུ་ཡོད་པའི་མཐའ་ལྷུང་ཁ་ཆེ་དྲག་སྤྱོད་པ་ཨའི་སིས་ལ་ཡང་ཕམ་ཉེས་ཆེན་པོ་བྱུང་ཡོད་པ་གསལ་བསྒྲགས་བྱས་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ལོའི་ལོ་མཇུག་ཏུ་ཨ་མི་རི་ཀའི་གྲོས་ཚོགས་ནས་ཨ་རི་དང་ཁྱིམ་མཚེས་མེག་སི་ཁོ་བར་གྱང་རྒྱག་རྒྱུའི་ལས་དོན་ཐེ་བའི་ས་མཚམས་སྲུང་སྐྱོབ་ཐོག་ལ་འདང་ངེས་བཞིན་པའི་འགྲོ་གྲོན་དངུལ་འབབ་མ་སྤྲད་པ་ཡིན་ན། ཁོང་གིས་ཨ་མི་རི་ཀའི་གཞུང་སྒོ་རྒྱག་གི་ཡིན་ཞེས་སྡིགས་སྐུལ་བྱས་ཡོད་པ་རེད། སྐུ་ཞབས་ཊམ་གྱིས་ཨ་མི་རི་ཀའི་གཞུང་གི་འགྲོ་གྲོན་ད་ལོའི་སྤྱི་ཟླ་9པའི་ཟླ་མཇུག་བར་དུ་སྒོ་ཕྱེ་ནས་སྡོད་ཐུབ་པའི་སྔོན་རྩིས་ལ་སྨན་པའི་ཨ་སྒོར་ཐེར་འབུམ་1.3ལ་བཀའ་འཁྲོལ་གནང་ཡོད་པ་རེད། འོན་ཀྱང་ཁོང་གིས་གཟའ་སྤེན་པའི་ཉིན་མི་ཤི་གན་མངའ་སྡེའི་གྲོང་རྡལ་ཝ་ཤིང་ཏོན་ནང་ལ་འོས་བསྡུའི་དྲིལ་བསྒྲགས་ཀྱི་གཏམ་བཤད་གནང་བའི་སྐབས་སུ། གོང་ཞུས་ལྟར་གྱི་གཞུང་སྒོ་རྒྱག་རྒྱུ་ཡིན་པའི་བཀའ་མོལ་དེ་གནང་ཡོད་པ་རེད། དེའི་སྐབས་སུ་ཁོང་གིས་ང་ཚོར་གྱང་འདི་དགོས་ཀྱི་ཡོད། ང་ཚོས་གྱང་རྒྱག་གི་ཡིན་ལ། སྔོན་རྩིས་སྔོན་མ་དེའི་ནང་ལ་གྱང་རྒྱག་ཆེད་དུ་ཨ་སྒོར་ཐེར་འབུམ་1.6རག་སོན་བྱུང་ཡོད་པ་ལྟར། སྤྱི་ཟླ་9པའི་ཚེས་28ཀྱི་ཉིན་དེའི་ཐོག་ལ་ཁ་སྣོན་འགྲོ་གྲོན་ཐོབ་པ་བྱེད་ཀྱི་ཡིན། དེ་ལྟར་མ་བྱུང་བ་ཡིན་ན་ལུང་པ་འདི་སྒོ་རྒྱག་གི་ཡིན། གང་ལ་ཞེ་ན་ང་ཚོར་ས་མཚམས་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། མཱན་མཱར་གཞུང་གི་དཔུང་དམག་དང་ཡུལ་དེའི་ཀ་ཆིན་རང་བཙན་དཔུང་དམག་གི་དབར་མཱན་མཱར་གྱི་བྱང་ཕྱོགས་ས་ཁུལ་དུ་དམག་འཐབ་ཤུགས་ཆེ་བྱས་པའི་རྐྱེན་གྱིས། ས་གནས་དེ་ཁུལ་དུ་གནས་སྡོད་བྱེད་མཁན་མི་གྲངས་4000ལྷག་ཙམ་ཞིག་རང་ཁྱིམ་དོར་ཏེ་ས་གནས་གཞན་ལ་མ་བྲོས་ཀ་མེད་ཆགས་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཀ་ཆིན་རང་བཙན་དཔུང་དམག་གི་མགྲིན་ཚབ་པ་ཁོལ་ནའོ་བུ་ཡིས། དེ་ཁུལ་དུ་རང་གི་དཔུང་དམག་མང་ཙམ་ཆེད་གཏོང་བྱེད་འཆར་ཡོད་པར་བརྟེན། ས་གནས་དེའི་ནང་དམག་འཐབ་བྱེད་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཉེ་དུས་སྤྱི་ཟླ་4པའི་ནང་མཱན་མཱར་གྱི་བྱང་ཕྱོགས་ཁུལ་དུ་དམག་འཁྲུག་ཤུགས་ཆེ་བརྒྱབ་འགོ་ཚུགས་པར་བརྟེན། དེ་ཁུལ་དུ་གནས་པའི་ཡུལ་མི་སྟོང་ཕྲག་མང་པོ་དམག་འཁྲུག་གི་མཐའ་བསྐོར་ནས་ལུས་ཡོད་སྲིད་ལུགས་རོགས་ཚོགས་ཁག་གིས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅིང་། མཱན་མཱར་དང་རྒྱ་ནག་གི་ས་མཚམས་ས་འབྲེལ་འཁེལ་ཡུལ་ལུང་ཁུག་ས་གནས་ཀྱི་ཉེ་འགྲམ་དུ། མཱན་མཱར་གཞུང་གི་དཔུང་དམག་དང་ཀ་ཆིན་རང་བཙན་དཔུང་དམག་ཕན་ཚུན་འཐབ་འཁྲུག་ཤུགས་ཆེ་བརྒྱབ་པར་བརྟེན། དེ་ཁུལ་གྱི་མི་སྟོང་ཕྲག་མང་པོར་དཀའ་ངལ་ཚབས་ཆེ་འཕྲད་ཀྱི་ཡོད་ལུགས་ རོགས་ཚོགས་མི་སྣ་ཚོས་ཚོད་དཔག་བྱེད་ཀྱི་ཡོད་པ་དང་ཆབས་ཅིག་དེ་ཁུལ་དུ་རྟོག་ཞིབ་ཆེད་དུ་བསྐྱོད་དུ་འཇུག་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་པ་རེད། དེ་བཞིན་མཱན་མཱར་གྱི་རོ་ཧིན་ཇཱ་ཁ་ཆེ་མི་རིགས་མང་དག་ཞིག་གི་གནས་སྟངས་ཐད་ལ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཞིག་བང་ལ་དེ་ཤི་ནང་བྲོས་བྱོལ་དུ་ཕྱིན་པའི་རོ་ཧིན་ཇཱ་སྐྱབས་བཅོལ་བའི་གནས་སྟངས་ལ་གཟིགས་ཞིབ་གནང་བའི་རྗེས། ཡུལ་དེའི་སྲིད་བློན་ལྕམ་ཤེག་ཧ་སི་ན་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། དེ་ནས་ཁོང་གིས་མཱན་མཱར་གྱི་ར་ཁིན་མངའ་སྡེ་ལ་གཟིགས་ཞིབ་དང་འབྲེལ་ལྕམ་ཨང་སང་སུ་ཅི་དང་མཇལ་འཕྲད་གནང་འཆར་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ཨ་ཧྥེ་རི་ཁའི་རྒྱལ་ཁབ་ནའི་ཇི་རི་ཡའི་སྲིད་འཛིན་མོ་ཧ་མ་དུ་བི་ཧ་ར་ཡིས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ལ་སྲིད་འཛིན་ཌོ་ནལ་ཁྲོམ་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། འགོ་ཁྲིད་དེ་གཉིས་ཀྱི་ཚོགས་འཛོམས་ཀྱི་སྐབས་སུ་གོ་བསྡུར་བྱ་རྒྱུའི་གནད་དོན་གཙོ་བོའི་གྲས་སུ། མི་འབོར་ས་ཡ་200་ཙམ་ཞིག་ཡོད་པའི་ཨ་ཧྥེ་རི་ཁའི་རྒྱལ་ཁབ་དེའི་ནང་འཇིགས་སྐུལ་དྲག་སྤྱོད་རུ་ཚོགས་ལ་གདོང་ལེན་འཐབ་རྩོད་བྱེད་ཕྱོགས་དང་། དེ་བཞིན་ཡུལ་དེའི་དཔལ་འབྱོར་འཕེལ་རྒྱས་གཏོང་ཕྱོགས་ཐད་ཡིན་པའི་ངང་སྒུག་བྱེད་ཀྱི་ཡོད་པ་རེད། ནའི་ཇི་རི་ཡ་ནང་ལ་དྲག་འཐབ་རུ་ཚོགས་བོ་ཀོ་ཧ་རམ་ཅེས་པ་དེ་ཡིས་ད་ནས་ལོ་དགུའི་སྔོན་ལ་ཁ་ཆེའི་རྒྱལ་ཁམས་ཅེས་པ་ཞིག་གསར་འཛུགས་བྱ་རྒྱུར་དམིགས་ཏེ་ཁ་བྲལ་གྱི་ལས་འགུལ་སྤེལ་འགོ་ཚུགས་ཡོད་པ་དང་། ཕྱོགས་མཚུངས་དྲག་འཐབ་རུ་ཚོགས་དེའི་ངན་སྤྱོད་འོག་ལ་ད་བར་དུ་མི་མང་ཁྲི་ཚོ་མང་པོ་རྐྱེན་ལམ་དུ་བཏང་བ་དང་། སློབ་གྲྭའི་བུ་མོ་བརྒྱ་སྐོར་འགའ་ཤས་ཤིག་བཙན་ཁྲིད་བྱས་པ་བཅས་ཀྱིས། ཉེ་བའི་ལོ་ཤས་ཀྱི་ནང་ལ་ཁུལ་དེའི་ནང་མི་མང་གི་བདེ་འཇགས་དང་སྤྱི་ཚོགས་ཀྱི་དཔལ་འབྱོར་སོགས་གང་ཅིར་གནོད་སྐྱོན་དོ་ཕོག་ཤུགས་ཆེ་བཏང་དང་གཏོང་བཞིན་པའི་རྒྱུ་རྐྱེན་དེ་ནི་བོ་ཀོ་ཧ་རམ་གྱི་གདུག་རྩུབ་ཅན་གྱི་ངན་སྤྱོད་ལས་བྱུང་བ་ཆགས་ཀྱི་ཡོད་པ་རེད། སྲིད་འཛིན་ཁྲོམ་གྱི་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་གཞུང་གཉིས་བར་འབྲེལ་བ་མེད་པའི་ཐད། སྤྱི་མཐུན་ཚོགས་ཁོངས་ཀྱི་སྣེ་ཁྲིད་པའི་ཚོགས་ཆུང་གིས་སྙན་ཐོ་འདོན་སྤེལ་བྱས་པ་དེར། སྲིད་འཛིན་ཁྲོམ་གྱིས་གནས་དབྱུང་བཏང་བའི་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁུངས་ཀྱི་འགན་འཛིན་ཟུར་པ་ཇེམ་སི་ཁོ་མི་ཡིས་ཁས་ལེན་མ་གནང་པ་དང་ཆབས་ཅིག་དེ་ནི་ཆབ་སྲིད་ཀྱི་ཡིག་ཆ་ཞིག་ཡིན་ལུགས་གསུངས་ཡོད་པ་རེད། དེ་ཡང་ཨ་རིའི་དབུས་ཞིབ་དཔྱོད་ལས་ཁུངས་ཀྱི་འགན་འཛིན་ཟུར་པ་ཇེམ་སི་ཁོ་མི་ཡིས་ཁ་ས་རེས་གཟའ་ཉི་མའི་ཉིན་ཨ་རིའི་NBC་བརྙན་འཕྲིན་ལས་ཁང་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་ཁོངས་ཀྱི་སྣེ་ཁྲིད་པའི་ཞིབ་འཇུག་ཚོགས་ཆུང་གིས་ཞིབ་འཇུག་བྱས་པ་དེ་དག་ནི་གཏོར་བཤིག་གཏོང་རྒྱུའི་བྱ་སྤྱོད་ཞིག་རེད་ཅེས་དང་། དེས་གསང་བའི་སྤྱི་ཚོགས་དང་ཕྱི་རྒྱལ་གྱི་དབུས་གསང་བའི་ཁྲིམས་ཁང་གཉིས་ཀྱི་འབྲེལ་ལམ་ལ་གནོད་སྐྱོན་ཆེན་པོ་བཟོས་ཡོད་པའི་སྐྱོན་བརྗོད་གནང་འདུག། པ་ཀི་སི་ཐན་གྱི་ཉེན་རྟོག་པས་བརྗོད་ཡ་ལ། ཁ་སང་གཟའ་ཉི་མའི་ཉིན་དེར་རྒྱལ་ས་ཨིས་ལ་མ་བཱད་ནང་ཨ་མི་རི་ཀའི་གཞུང་ཚབ་ཁང་གི་རླངས་འཁོར་ཐོག་ལ་ཕྱི་འབྲེལ་མི་སྣ་ཞིག་དང་འབྲེལ་བའི་རླངས་འཁོར་བརྡབ་སྐྱོན་གྱི་དོན་རྐྱེན་བྱུང་བའི་འོག་སྦག་སྦག་གཏོང་མཁན་མི་གཉིས་ལ་རྨས་སྐྱོན་བྱུང་ཡོད་པའི་འགྲེལ་བརྗོད་བྱས་འདུག། ད་རེས་ཀྱི་རླངས་འཁོར་བརྡབ་སྐྱོན་དང་འབྲེལ་བའི་དོན་རྐྱེན་དེ་ནི་འདས་པའི་གཟའ་འཁོར་གསུམ་གྱི་ནང་ལ་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་ཐེ་བའི་ཐེ་བྱུས་ཡོད་པའི་དོན་རྐྱེན་དེ་རིགས་བྱུང་བ་གཉིས་པ་ཆགས་ཀྱི་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སྦྲིས་བྷེན་ནང་འདི་ཟླའི་ཚེས་27་ནས་29་བར་ཉིན་གསུམ་རིང་བོད་ཀྱི་དུས་སྟོན་ཐེངས་10་པ་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྩ་དོན་ཆེད་འགན་འཁུར་ལེན་ཕྱོགས་ལ་བསྔགས་བརྗོད་ཀྱི་ཕྱག་བྲིས་སྩལ་གནང་ཡོད་པ་སོགས། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་དུས་སྟོན་གོ་སྒྲིག་གནང་མཁན་བསྟན་འཛིན་ཆོས་རྒྱལ་ལགས་སུ་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ཨོ་སི་ཀྲོ་ལི་ཡ་ནང་བཅའ་བཞུགས་གཞས་པ་གྲགས་ཅན་བསྟན་འཛིན་ཆོས་རྒྱལ་ལགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཚེ་བརྟན་ལགས། སྐུ་ཁམས་བཟང་། ལགས་འོང་། བསྟན་འཛིན་ཆོས་རྒྱལ་ལགས། ད་དེ་རིང་ཡང་ཨོ་སི་ཀྲོ་ལི་ཡ་ནང་ལ་ཅིག་བོད་ཀྱི་དུས་དྲན་ཅིག་གནང་ཤག་བྱས་ཙང་དུས་དྲན་འདི་ད་ཁྱེད་རང་གིས་ལོ་ལྟར་བཙུགས་གནང་གི་འདུག་ད་འདི་ཐེངས་མ་ག་ཚོད་ཆགས་ཀྱི་ཡོད་རེད། འདི་བྱེད་ཡ་ལ་ཁྱེད་རང་དམིགས་ཡུལ་འདི་ག་རེའི་ཐོག་ནས་གནང་གི་ཡོད། ད་ལན་ཡིན་པ་ཡིན་ན་ཐེངས་མ་10་པ་དེ་ཆགས་བསྡད་ཡོད་རེད་ལ། ཨ་ནི་བོད་ཀྱི་དུས་སྟོན་འདི་ད་བྱེད་དགོས་པའི་རྒྱུ་མཚན་འདི་གཙོ་བོ་འདི་ད་2008་ནས་འགོ་བཙུགས་པ་ཡིན་ལ། 2008་ནས་འགོ་བཙུགས་དུས་2008་དེ་ལ་ད་བོད་ནང་ལོགས་ལ་ང་རང་ཚོ་བོད་མི་ཚོས་ཀྱི་ཨ་ནི་གྱེན་ལངས་མང་པོ་བྱུང་། ཨ་ནི་ཕྱི་རྒྱལ་ལ་ཡོད་པའི་གི་བོད་མི་ཚང་མས་ཨ་ནི་ཅིག་སེམས་འཚབ་མང་པོ་ར་ཅིག་སྐྱེས། སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་འདི་གི་དུས་ཚོད་དེ་ལ་པེ་ཅིང་ཨོ་ལིམ་པིག་ཚོགས་པའི་དུས་སྟོན་དེ་ལ་འདི་བྱུང་བའི་གི་དུས་ཚོད་དེ་ལ་ད་ང་གཞས་པ་ཅིག་ད་སྒྱུ་རྩལ་པ་ཅིག་ཡིན་དུས་ངའི་ངོས་ནས་ག་རེ་ར་ཅིག་བྱེད་ཐུབ་ཀྱི་འདུག་འདི་ནས་བསམ་བློ་བཏང་དུས་ད་བོད་ཟེར་དེ་ནི་སློབ་གྲྭ་གི་ས་བཀྲ་དེ་གའི་ནང་ནས་ཐོན་འགྲོ་གི་འདུག་མར་བཏོན་འགྲོ་གི་འདུག་ད་དེ་གའི་ག་འདྲ་ར་ཅིག་བྱེད་དགོས་ཡོད་ན་བསམ་ནས། ཨ་ནི་བོད་ཟེར་དེ་མི་གི་སེམས་པའི་ནང་དང་ཨ་ནི་ཀླད་པའི་ནང་ལ་ཆུད་པའི་ཆེད་དུ། ཨ་ནི་བོད་ནང་ལོགས་ལ་གནས་སྟངས་གང་ཤེས་ཀྱི་ཆེད་དུ། ཨ་ནི་ང་རང་སྒྱུ་རྩལ་པ་ཅིག་ལོ་20་ད་ཨོ་སི་ཀྲེ་ལི་ཡའི་ནང་ལ་སྒྱུ་རྩལ་པ་ཅིག་ཕྱིན་བསྡད་ཡོད་དུས། ཨ་ནི་སྒྱུ་རྩལ་ལམ་ནས་ཨ་ནི་ཕན་ཐོགས་འདྲ་ཅིག་ག་འདྲས་བྱེད་ཐུབ་ཀྱི་འདུག་བྱེད་དུས། ཨ་ནི་དེ་འདྲས་བྱས་ནས་ང་རང་གི་ ཨོ་སི་ཀྲེ་ལི་ཡན་གྱི་གྲོགས་པོ་གྲོགས་མོ་དེ་ག་ཚང་མ་ལ་ཅིག་སྐད་ཆ་ར་ཅིག་དྲིས་བྱས་ནས་ཨ་ནི་དེ་དུས་ཨ་ནི་འགོ་བཙུགས་པ་ཡིན་ལ། ལགས་ལགས་སེ། ཨ་ནི་ད་ལོ་ལྟར་རེ་བཞིན་གནང་གི་ཡོད་རེད། བྱས་ཙང་ད་ད་རིང་དུས་སྟོན་འདིའི་ནང་ལ་ཡ་ཁྱེད་རང་གི་ལས་འཆར་གསར་པ་དེ་འདྲ་ག་རེ་སྤེལ་ཡོད། ཨ་ནི་ཅིག་རྒྱ་ཆེའི་མི་མང་ཚོས་དོ་སྣང་ག་ཚོད་བྱེད་ཀྱི་འདུག་ད་ལྟའི་དུས་ཆེན་འདི་ད་ཐེངས་མ་10་པ་ཆགས་ཡོད་ཙང་ཨ་ནི་ད་ང་རང་སེམས་པའི་ནང་ལ་སྤྲོ་བ་སྐྱེ་དགོས་ཡ་ཅིག་ད་ང་རང་གི་ལས་ཀ་ཆུང་ཙག་ར་ཅིག་བྱས་ནས་ད་ལོ་10་ད་མུ་མཐུད་ནས་ང་རང་ཨ་ནི་ཨོ་སི་ཀྲེ་ལི་ཡན་གྲོགས་པོ་ཨ་ནི་བོད་རིགས་གྲོགས་པོ་ཚོ་གིས་ཤུགས་བརྒྱབ་ནས་ལོ་10་འགྲོ་ཡོད་དུས་ཨ་ནི་ད་ལོ་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་མེ་སེ་ཇི་ཆུང་ཆུང་ཅིག་བྱུང་སོང་ལ། སེམས་པ་ནང་ལ་སེམས་ཤུགས་ཡིན་པ་ཡིན་ན་ཆེ་རུ་འགྲོ་ཡ་དང་འོ་འདི་འདྲ་ར་ཅིག་བྱུང་སོང་། རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་ལ་ད་དུས་ཆེན་འདི་འདྲའི་ལོ་ལྟར་གྲ་སྒྲིག་གནང་བྱས་ནས་དམིགས་བསལ་ཕྱག་བྲིས་ཅིག་གནང་བྱུང་གསུང་གི་ཡོད་རེད་བ། ལགས་ལགས། དམིགས་བསལ་གྱི་ཕྱག་བྲིས་ཅིག་བྱས་ཨ་ནི། བསྟན་འཛིན་ལགས། གོང་ས་མཆོག་གིས་ད་ཁྱེད་རང་ལ་དམིགས་བསལ་ཆེད་མངགས་ད་རིང་དུས་ཆེན་འདི་དང་འབྲེལ་བའི་ཐོག་ནས་གནང་བའི་ཕྱག་བྲིས་འདི་ནང་ལ་ག་རེ་ག་རེ་བཀའ་གནང་འདུག་ཨ་ནི་ཕྱག་བྲིས་འདི་ནང་ལ་ད་ད་ལོ་ཡིན་པ་ཡིན་ན་ད་དམིགས་བསལ་གྱི་ལོ་10་འཁོར་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཕྱག་བྲིས་ཅིག་ད་བོད་ཀྱི་དུས་སྟོན་ནང་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཕྱག་བྲིས་ཅིག་གནང་བཞག་ཨ་ནི་དེ་གིས་ད་མི་མང་ཚང་མ་ལ་སེམས་པ་ནང་ལོགས་ལ་དགའ་བ་སྐྱེ་དང་ཨ་ནི་སྤྲོ་བ་སྐྱེ། ཨ་ནི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་གསུངས་བཞག་ཁྱེད་རང་ཚོ་ཨ་ནི་དེ་དུས་སྟོན་དེ་ལ་སྤྲོ་བོ་ཡོང་བའི་སྨོན་ལམ་ཡོད་དེ་འདྲས་གསུངས་བཞག་ལ། ལགས་ལགས་སེ། ལགས་སེ། ཨ་ནི་དེ་རིང་དུས་སྟོན་འདི་ནང་ལ་ཡ་ཁྱེད་རང་གི་སྐུ་མགྲོན་གཙོ་བོ་ད་ཅིག་ཕྱི་ནང་གང་ས་ནས་སུ་སུ་གདན་འདྲེན་ཞུས་ན། རྒྱ་གར་ནས་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་དང་བཀའ་ཟུར་བསྟན་པ་ཚེ་རིང་ལགས་བྱས། ཨ་ནི་དེ་ནས་ཨོ་སི་ཀྲི་ལི་ཡ་ནས་བོད་མི་གི་ད་སྐུ་ཚབ་དོན་གཅོད་སྐུ་ངོ་ལྷག་པ་མཚོ་སྒོ་ལགས་བྱས། ཨ་ནི་སྤྱི་འཐུས་སྐྱིད་འཛོམས་དོན་བརྒྱུད་ལགས་བྱས། ནིའུ་ཛི་ལན་ནས་དགེ་བཤེས་ཀརྨ་ལགས་བྱས། ད་ཨ་ནི་སྒྱུ་རྩལ་པ་ཡང་རི་མོ་ལ་མཁས་དབང་ཀརྨ་ཕུན་ཚོགས་ལགས་བྱས། འདི་འདྲ་ཡང་རྩ་རླུང་བཤང་ཡས་ཀྱི་དེ་འདྲའི་བོད་པའི་གི་སྒྱུ་རྩལ་པ་ཨ་ནི་ཀུན་དགའ་ལགས་བྱས། དེ་འདྲ་བྱས་ནས་ད་མང་པོ་ཅིག་ཨ་ནི་དབང་འདུས་ལགས་ཡིན་པ་ཡིན་ན། དབང་ལྡན་ལགས་ཡིན་པ་ཡིན་ན་ཨ་ནི་ཡང་མོག་མོག་བཟོ་ཡས་ཀྱི་སྒྱུ་དེ་འདྲ་ལབ་ཡས་དེ་འདྲ་ཅིག་མང་པོ་ར་ཅིག་སྣ་ཁ་མང་པོ་ར་ཅིག་འཛོམས་ཡོད་ལ། ལགས་ལགས་སེ། ཨ་ནི་ཕྱི་རྒྱལ་བ་གི་སྒྱུ་རྩལ་པ་མང་པོ་ར་ཅིག་ད་30་སོ་གྲངས་ཅིག་མཉམ་ཞུགས་གནང་ཡོད་ལ། ཨ་ལས། ལགས་ལགས་སེ། ད་ད་ལན་ཡིན་པ་ན་དམིགས་བསལ་གྱི་ད་ང་རང་གི་སེམས་པའི་ནང་ལ་དགའ་བོ་ཞེ་པོ་བྱུང་དགོས་ཡ་གི་དེ་གཅིག་ཨ་ནི་ད་Australian National Treasure ལབ་ནས་སྒྱུ་རྩལ་པ་སྙན་གྲགས་ཆེ་བ་མའི་ཁལ་ལུ་ནིག་ཞུ་མཁན་ཅིག་ཡོད་རེད། ལགས་སེ། ཁོ་རང་དེ་ཞུས་ཡོད་ལ། ཨ་ནི་ཁོ་རང་མཉམ་དུ་ད་ང་ཚོ་རྗེ་བཙུན་པད་མ་ལགས་ཡིན་པ་ན་Tibet National Treasure རེད་བ་ལ། རེད་རེད་རེད། བོད་ཀྱི་འོ། ཨ་ནི་Australian National Treasure ཅིག་དེ་འདྲ་མཉམ་འཛོམས་བྱེད་དུས་Treasure གཉིས་ཨ་ནི་མཉམ་དུ་ཐུག་འཕྲད་བྱུང་བའི་Living Treasure ལ་མི་སྣ་གྲགས་ཅན་ཨ་ནི་འདི་ག་ལ་ལ་རྒྱལ་ཡོངས་ཀྱི་ནོར་བུ་ར་ཅིག་རེད་བ་ལ། ཨ་ནི་འདི་ཡང་དམིགས་བསལ་ཞེ་པོ་ཆགས་སོང་ད་ལོ་ཡིན་པ་ཡིན་ན། ལགས་ལགས་སེ། ད་ག་ནང་བཞིན་ཅིག་སྐབས་དེ་དུས་རྗེ་བཙུན་པད་མ་ལགས་ཀྱིས་ད་ཕ་གི་ལ་ད་དུས་སྟོན་ལ་ཕེབས་མཁན་ཚོ་ལ་དེ་འདྲའི་བཀའ་སློབ་གནང་ཡ་དང་བཀའ་མོལ་གནང་ཡ་གོ་སྐབས་བྱུང་སོང་། ཨ་མ་ལགས་ཡིན་པ་ཡིན་ན་ཨ་མ་ལགས་དང་སྐུ་ངོ་བསྟན་པ་ལགས་བྱས། ཨ་ནི་ཨོ་སི་ཀྲི་ལི་ཡ་གི་རླུང་འཕྲིན་ནང་ལོགས་ལ་འདི་འདྲའི་པི་རི་ཛེན་ཊར་ཅིག་ཡོད་རེད་བ་ལ། ནའོ་ནའོ། ཁོང་ཚོ་མི་ཤེལ་ལུ་རི། ཨ་ནི་ཁོ་རང་ཚོ་གསུམ་བོད་པའི་གི་གནས་སྟངས་ཀྱི་ཐོག་ལ་བགྲོ་གླེང་ལྷུག་པོ་གནང་སོང་ལ། དུས་སྟོན་འདི་ད་ཞོགས་པ་ཆུ་ཚོད་9་པ་ནས་མཚན་གྱི་ཆུ་ཚོད་11་བར་དུ་ཞག་པོ་གསུམ་རིང་ག་དེ་འདྲས་འགྲོ་གི་ཡོད་རེད་ལ། ཨ་ལས། ཞག་པོ་གསུམ་འདི་ག་དུས་ནས་ག་དུས་རེད། ཁ་སང་གཟའ་ཚེས་པ་27 28 29་ནང་ལ། ལགས་ལགས་སེ། ལགས་ལགས་སེ། ཨ་ནི་དེ་རིང་འདི་ད་སྔས་མ་དང་མ་འདྲ་ཅིག་ཡག་ག་ད་ཁྱེད་རང་ཐུགས་བློ་ཁེངས་སོང་། ང་ཞེ་པོ་བློ་ཞེ་པོ་ཁེངས་སོང་། ནམ་རྒྱུན་ཡིན་ན་ངེད་ཀྱིས་ད་ཅིག་ད་ལོ་ཡིན་པ་ན་ཚོགས་ཁང་ཆེ་བ་ཡོད་རེད་བ་ལ། རེད། ཆེན་པོ་ཅིག་ཡིན་ན། ངའི་པྲོ་གྲམ་འདི་ལ་བཞག་རེད་བ། རེད་རེད་རེད། ཉི་མ་གཅིག་གི་པྲོ་གྲམ་འགྲོ་སྟངས་འདི། རེད་རེད་རེད། ད་དུས་སྟོན་འདི་ནང་ལོགས་ལ་ཉི་མ་གཅིག་གི་ད་ཅིག་མཛད་རིམ་ཅིག་ཡིན་པ་ཡིན་ན། ནི་ཞོགས་པ་ཆུ་ཚོད་9་པ་ལ་སྒོམ་རིམ་ཅིག་ཁྲིད་གནང་གི་ཡོད་རེད་ལ། ལགས་སེ། ཨ་ནི་མི་མང་ཚོ་ལ་སྒོམ་རིམ་ཅིག་བྱས། ཨ་ནི་དེ་ནས་ཨ་ནི་རྩ་རླུང་བཤང་ཡས་ཀྱི་ཡོ་ག་བོད་པའི་གི་རྩ་རླུང་བཤང་ཡས་ཀྱི་ཡོ་ག་ཅིག་བསླབ་གནང་གི་ཡོད་རེད་ལ། ཨ་ནི་དེ་ནས་ཡང་ཕྲུ་གུ་ཆུང་ཆུང་བྱིས་པ་ལོ་3 4 5 6 10 13་དེ་འདྲས་ལ་ཡང་བོད་པའི་གི་ ད་ང་ཚོ་རྡོ་ལ་མ་ཎི་བརྐོས་ཀྱི་ཡོད་བ་ལ། རེད་རེད། འོང་ལགས་སོ་ལགས་སོ། དེ་འདྲས་ཀྱི་ཟབ་སྦྱོང་ཆུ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 ང་དེ་འདྲས་ད་དེ་འདྲས་ཡང་ངས་འདི་དཔེ་རྩ་ཆེན་པོ་མཐོང་གི་འདུག་ག་ཞིག་ལབ་ན་དེ་འདྲས་ཆུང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 ་དེ་འདྲས་བྱས་པ་ཡིན་ན། དབྱིན་ཇི་སྤུ་གུ་ཚོས་ཀྱི་ཀླད་པའི་ནང་ལོགས་ལ། རེད། བསམ་བློ་ནང་ལོགས་ལ། རེད། བོད་ཟེར་ནས་ཤར་བཅུག་རེད། འདི་ངས་རྩ་ཆེན་པོ་རང་ཞིག་མཐོང་གི་འདུག་ཨ་ནི་ཞལ་ལག་བཟོ་ཡས་ཀྱི་ཟབ་སྦྱོང་དེ་འདྲས་བྱས། ཡང་པར་ཤིང་རྒྱག་ཡས་ཀྱི་ཟབ་སྦྱོང་དེ་འདྲས་བྱས། ལགས་སོ། དེ་འདྲས་བྱས་ནས་ཟབ་སྦྱོང་མང་པོ་ར་ཅིག་བྱས་ནས་ཉི་མའི་གུང་ལ་ཟབ་སྦྱོང་མང་པོ་དེ་ག་ཆ་ཚང་རིན་མེད་ཐོག་ནས་ཡིན་ལ། ལགས་སོ། རིན་མེད་ཐོག་ནས་དེ་འདྲས་བཟོ་གི་ཡོད། མི་མང་པོ་མཉམ་ཞུགས་བྱེད་ཐུབ་ཡས་ཆེད་དུ། ལགས་སོ་ལགས་སོ། ཨ་ནི་ད་ཉི་མ་གཅིག་གི་ཨ་ནི་དགོང་དྲོ་དེ་ལ་ཨ་ནི་ཆུ་ཚོད་7་དང་ཕྱེད་ཀ་ལ་ཨ་ནི་མཚན་ཚོགས་ཨ་ནི་བགྲོ་གླེང་ཡང་མིན་ན་བགྲོ་གླེང་ཡང་མིན་ན་གླུ་དབྱངས་ཐོག་ནས། ལགས་སོ། ཨ་ནི་ཡང་རི་མོ་བྲིས་ཐོག་ནས་འོ་འདི་འདྲ་ཅིག་བྱས་ནས་ཉི་མ་གང་ཟག་དེ་བྱེད་དུས་ད་ངས་3000 4000་ཞིག་སླེབས་མེད་ན་བསམ་གྱི་འདུག་ལགས་ལགས་སོ། ད་ནི་ཤེས་བོད་དོན་ཁྱབ་བསྒྲགས་གནང་ཡོད་རེད། ལགས་སོ་ལགས་སོ། 3000 4000་བར་ལ་ད་ཁྱད་པར་ཞིག་ཡོད་ར། 3000་སླེབས་ཡོད་ཀྱི་རེད། ལགས་ལགས་སོ་ལགས་སོ། ཨོ་སི་ཀྲོ་ལི་ཡ་ནང་ལ་བོད་ཀྱི་དུས་སྟོན་གོ་སྒྲིག་གནང་མཁན་ཨ་ནི་གཞས་པ་གྲགས་ཅན་སྐུ་ཞབས་བསྟན་འཛིན་ཆོས་རྒྱལ་ལགས་ང་ཚོ་ཡར་འདུག་དུས་ཚོད་བཏོན་གནང་བྱས་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་ཚེ་བརྟན་ལགས། ལགས། འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་བཅིངས་འགྲོལ་དམག་མིའི་མཁའ་དམག་དཔུང་སྡེའི་དམག་སྦྱོང་གི་སྐབས་སུ། ཐེ་ཝན་གྱི་མཁའ་ཐོག་ཏུ་མཐའ་སྐོར་བརྒྱབ་པའི་བརྙན་པར་ཕྱིར་བསྒྲགས་བྱས་ཏེ། རྒྱ་ནག་གིས་ཐེ་ཝན་མཚོ་གླིང་བདག་གཅེས་ལེགས་པར་བྱ་རྒྱུའི་རྣམ་པ་གསལ་པོ་བཏོན་ཡོད་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་ཞེས་པ་དེའི་མཁའ་དམག་དཔུང་སྡེས་འདས་པའི་གཟའ་ཕུར་བུའམ་སྤྱི་ཟླ་4་པ་འདིའི་ཚེས་26་ཉིན་བྱས་པའི་དམག་སྦྱོང་གི་སྐབས་སུ། ཐའེ་ཝན་གྱི་མཁའ་ཐོག་ཏུ་འཕུར་སྐྱོད་བྱས་ཡོད་པ་དང་། ལས་དོན་དེའི་བརྙན་པར་གྱི་དུམ་བུ་ཆེད་འདོན་བྱས་པ་དང་སྦྲགས། ཐའེ་ཝན་ལ་རྒྱ་ནག་གི་གཅེས་ནོར་མཚོ་གླིང་ཞེས་མིང་བཏགས་ཏེ། རྒྱ་ནག་གིས་རྒྱུན་དུ་ནས་བརྗོད་པ་བཞིན། ཐའེ་ཝན་མཚོ་གླིང་དེ་བཞིན་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་དང་། ཕྱོགས་མཚུངས་མཚོ་གླིང་དེ་བཞིན་ནམ་ཞིག་རྒྱ་ནག་སྐམ་ས་དང་ཟླ་སྒྲིལ་གཏོང་རྒྱུ་རང་ཡིན་པ་དང་། ལས་དོན་དེར་འགོག་རྐྱེན་བྱུང་བ་ཡིན་ཚེ། རྒྱ་ནག་གིས་དྲག་ཤུགས་བེད་སྤྱོད་གཏོང་དགོས་བྱུང་ཀྱང་བཏང་སྟེ། ཐའེ་ཝན་རྒྱ་ནག་དང་གཅིག་སྒྲིལ་བྱེད་རྒྱུ་ཡིན་ཞེས་ཤོད་པའི་གཏམ་བཤད་དེ། ད་རེས་དམག་སྦྱོང་གི་ཐོག་ནས་བསྐྱར་དུ་མངོན་གསལ་དོད་དུ་བཏང་བ་ཞིག་ཆགས་ཀྱི་ཡོད་པ་རེད། རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་དཔུང་ཅེས་པ་དེའི་མཁའ་དམག་ནས། སྤྱི་ཟླ་4་པའི་ཚེས་26་གི་ཉིན། དྲག་འཐབ་རླུང་འབུད་གནམ་གྲུ་དང་། དེ་བཞིན་སྔོན་ཚུད་ནས་ཉེན་བརྡ་གཏོང་བའི་མཁའ་གྲུ་དང་། གཞན་ཡང་སུ་ཏའི་གནམ་གྲུ་དང་། H-6་རྟགས་ཅན་གྱི་འབར་རྫས་འབར་གཏོར་གྱི་གནམ་གྲུ་བཅས་པ། རྒྱ་ནག་གི་གནམ་ཐང་མང་པོ་ཞིག་ནས་ཆེད་རྫོང་བྱས་ཏེ། དེ་དག་གིས་དེའི་ཉིན་ཐའེ་ཝན་གྱི་མཁའ་ཐོག་ཏུ་མཐའ་སྐོར་བརྒྱབ་ཡོད་པ་མ་ཟད། གནམ་གྲུའི་ཁ་ལོ་བ་ཞིག་གིས་རྗེས་སུ་བརྗོད་པའི་ནང་ལ་ཡང་། ཁོ་པ་ནི་ཧ་ཅང་མཛེས་སྡུག་ལྡན་པའི་གཅེས་ནོར་ཐའེ་ཝན་མཚོ་གླིང་གི་ཡུལ་ལྗོངས་མཐོང་དུས་སེམས་ལ་དགའ་ཚོར་ཆེན་པོ་བྱུང་ཞེས་བརྗོད་པ་དང་། ཕྱོགས་མཚུངས་དེའི་ཉིན་གྱི་དམག་སྦྱོང་གི་ཐོག་རྒྱ་ནག་གཞུང་གཉེར་གསར་ཤོག་ཁག་གི་ནང་ལ་ཤུགས་ཆེ་བཀོད་དེ། ཐའེ་ཝན་ནི་རྒྱ་ནག་སྐམ་སའི་སྙིང་དབུས་ཀྱི་མཚོ་གླིང་དེ་ཡིན་པ་དང་། མཚོ་གླིང་དེ་བདག་གཅེས་དང་སྲུང་སྐྱོབ་བྱེད་རྒྱུར་རྒྱ་ནག་གིས་ཆོད་སེམས་བརྟན་པོ་བཟུང་གི་ཡོད་ཅེས་ནན་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས། སྐབས་དེའི་ཐའེ་ཝན་ཐོག་གི་མཁའ་ཐོག་སྐོར་སྐྱོད་བྱས་པ་ཁག་གི་བརྙན་པར་ཞིག་ཉེ་ཆར་གཟའ་སྤེན་པའམ་སྤྱི་ཟླ་4་པའི་ཚེས་28་ཉིན་ཕྱིར་བསྒྲགས་བྱས་ཡོད་པ་རེད། ཡང་བརྙན་པར་དེའི་ཐོག་བཏོན་པའི་གནས་ཚུལ་རྣམས། རྒྱ་ནག་གི་གཞུང་གཉེར་དབྱིན་སྐད་དང་རྒྱ་སྐད་སོ་སོའི་ཚགས་པར་ཁག་གི་ནང་ལ་དྲིལ་བསྒྲགས་རྒྱ་ཆེ་བྱས་ཡོད་པ་རེད། དེ་ལྟར་བྱས་པའི་རྒྱུ་མཚན་དེ་ནི་ཧ་ཅང་གསལ་པོར་མཐོང་ཡག་ཡོད་པ་ཞིག་ཡིན་པའི་ཐོག་བརྙན་འཕྲིན་དེ་གའི་ནང་ལ་གཏམ་བཤད་བྱས་པའི་ནང་ལ་ཡང་གསལ་ཞིང་གསལ་བར་བཏོན་ཡོད་པ་རེད། ཡང་བརྙན་པར་དེའི་ནང་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ན། ད་རེས་ཀྱི་བྱེད་སྒོ་དེ་དག་ནི། རྒྱ་ནག་གི་མི་རིགས་འདྲ་མིན་གྱི་མི་སྡེའི་ཤོག་ཁག་ཡོངས་རྫོགས་དང་། ལྷག་པར་དུ་ཐའེ་ཝན་ནང་གི་རྒྱལ་གཅེས་མི་དམངས་དང་ཕྱི་སྡོད་རྒྱ་རིགས་བ་བཅས་ཀྱིས། རྒྱ་ནག་གཞུང་གིས་སོ་སོའི་མ་ཡུལ་གྱི་ས་ཆའི་ས་ཁྱོན་ཨིན་ཅི་གཅིག་ཀྱང་ཁ་བྲལ་མི་འགྲོ་བ་བྱེད་རྒྱུར་ཆོད་སེམས་བརྟན་པོ་ཡོད་པ་དེ་ཤེས་ཚོར་ཡོད་པ་བཏོན་ཡོད་རེད་ཅེས་བརྗོད་པ་ལྟར་ཡིན་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་གིས་ད་རེས་ཐའེ་ཝན་ལ་སོ་སོའི་གཅེས་ནོར་མཚོ་གླིང་ཞེས་མིང་བཏགས་ཏེ། མཚོ་གླིང་དེ་སྣོད་བཅུད་ཀྱི་བདག་དབང་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཚུལ་བཞིན་སྲུང་སྐྱོབ་བྱེད་རྒྱུའི་རྣམ་པ་བཏོན་པ་དང་། ཕྱོགས་མཚུངས་རྒྱ་ནག་གི་གཞུང་གཉེར་གསར་ཤོག་The Global Times་འམ་གོ་ལའི་དུས་བབ་ཀྱི་ནང་ལ་ཡང་། ད་རེས་རྒྱ་ནག་གི་དམག་སྦྱོང་བྱེད་ལུགས་དེ་དག་ནི། ཐའེ་ཝན་གྱི་ནང་ལ་ཁ་བྲལ་རིང་ལུགས་པའི་བསམ་སྤྱོད་བཅངས་མཁན་དང་། དེ་བཞིན་ཁོ་ཚོར་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་བཅས་ལ་ཉེན་བརྡ་བཏང་བ་ཞིག་རེད་ཅེས་བཀོད་པ་ལྟར་ཡིན་འདུག་ཨ་མི་རི་ཀས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་ལ་མོས་མཐུན་བྱེད་ཀྱི་ཡོད་ན་ཡང་། ཐའེ་ཝན་གྱི་སྲུང་སྐྱོབ་བྱེད་རྒྱུའི་ཁྲིམས་གཞི་ཞིག་ཡོད་པའི་ཐོག་ཉེ་བའི་ཆར་ཐའེ་ཝན་དང་ཨ་མི་རི་ཀའི་དཔོན་རིགས་དབར་འགྲུལ་སྐྱོད་བྱེད་རེས་ཀྱི་ཁྲིམས་གཞི་ཞིག་ཀྱང་གཏན་འབེབས་བྱུང་སྟེ། ཁྲིམས་གཞི་དེར་ལག་ལེན་བྱེད་འགོ་བསྟར་ནས་ཡོད་པ་རེད། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་ཕན་ཚུན་ཐུག་འཕྲད་གྲོས་མོལ་བྱུང་བའི་སྐབས། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་མོས་མཐུན་བྱུང་བར་བརྟེན། གཟའ་འཁོར་གསུམ་བཞིའི་ནང་ཚུད་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གནང་འཆར་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཉེ་སྔོན་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་གནང་བའི་སྐབས། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐད་མོས་མཐུན་བྱུང་སྟེ། ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ལྷན་འཛོམས་གྲོས་མོལ་དེ་ལམ་ལྷོང་དང་ལྡན་པ་ཞིག་བྱུང་བར་བརྟེན། ད་ནས་གཟའ་འཁོར་གསུམ་བཞིའི་ནང་ཚུད་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་འཆར་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་སྔོན་ཨ་རིའི་མངའ་སྡེ་མི་ཤི་གན་གྱི་མང་ཚོགས་འདུ་འཛོམས་བྱས་ས་ཞིག་ཏུ། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཐག་གཅོད་བྱུང་བའི་རྗེས། ད་ཆ་ངས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་བྱེད་འཆར་ཡོད་པ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་པ་དང་འབྲེལ། འོན་ཀྱང་ཐུག་འཕྲད་གྲོས་མོལ་དེ་ག་འདྲ་ཞིག་ཡོང་གི་ཡོད་མེད་ང་ཚོས་རིམ་པས་ལྟ་ཆོག་གི་རེད། ལམ་ལྷོང་ལྡན་པ་ཞིག་ཡོང་སྲིད་པ་དང་། ཡང་ལམ་ལྷོང་དུ་མ་འགྲོ་བ་ཡང་ཡོང་སྲིད་པ་རེད་ཅེས་གསུངས་ཡོད་པ་རེད། ད་ལྟའི་ཆར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་ཐུག་འཕྲད་གྲོས་མོལ་དེ་ཚེས་གྲངས་ག་དུས་གནང་མི་གནང་གསལ་བསྒྲགས་གང་ཡང་གནང་མེད་པ་དང་། དེ་བཞིན་གྲོས་མོལ་གནང་ཡུལ་གྱི་ས་གནས་སིང་ག་པུར་རམ་སོག་ཡུལ། ཡང་ན་ལྷོ་ཀོ་རི་ཡ་བཅས་ཐེ་བའི་ས་གནས་གང་དུ་གནང་མི་གནང་ཐག་གཅོད་སོགས་གང་ཡང་གནང་མེད་པ་རེད། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་མའིག་པོམ་པེའོ་ཡིས་ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཞིབ་ཕྲའི་ལས་གཞིའི་སྐོར་གྱི་ས་ཁྲ་ཞིག་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་གྲ་སྒྲིག་བྱས་ཏེ་འདོན་སྤེལ་བྱས་པ་ཡིན་ན། དེས་ང་ཚོར་གྲོས་མོལ་བྱ་རྒྱུའི་ལས་འཆར་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་པོམ་པེའོ་ཡིས། དེའི་སྔོན་གསང་བའི་ཐོག་ནས་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་གནང་བ་དེ་ཧ་ཅང་ཡག་པོ་བྱུང་ཡོད་ལུགས་འགྲེལ་བརྗོད་གནང་བ་དང་འབྲེལ། ཀིམ་ཇོང་ཨུན་ནི་ཨ་མི་རི་ཀའི་སྲིད་འཛིན་ཊམ་དང་གྲོས་མོལ་བྱ་རྒྱུའི་གྲ་སྒྲིག་ཨང་གསར་བྱས་ནས་བསྡད་འདུག་ཅེས་གསུངས་ཡོད་པ་རེད། དེ་ཡང་ཕྱི་སྲིད་དྲུང་ཆེ་པམ་པེའོ་ཡིས། ཨ་རིའི་ABC་བརྙན་འཕྲིན་ལས་ཁང་གི་གནས་འདྲིར་ལན་འདེབས་གནང་བའི་གནས་ཚུལ་ཅིག་ཁ་སང་རེས་གཟའ་ཉི་མའི་ཉིན་རྒྱང་སྲིང་བྱས་པར་གཞིགས་ན། སྲིད་འཛིན་ཌོ་ནལ་ཊམ་གྱིས་བསྒྲུབ་བྱའི་གནད་དོན་སྙིང་པོ་རྣམས་ཁ་གསལ་པོའི་ཐོག་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་འགྲེལ་བཤད་གནང་བ་དེ་ཀིམ་ཇོང་ཨུན་གྱིས་ཤེས་རྟོགས་ཆ་ཚང་བྱུང་ཡོད་པའི་འགྲེལ་བརྗོད་གནང་འདུག་ཉེ་སྔོན་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཐུན་མོང་གི་དམིགས་ཡུལ་ལྟར། ཀོ་རི་ཡའི་ཕྱེད་གླིང་གི་ནང་རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པ་བཟོ་རྒྱུའི་ཐད་ཕྱོགས་གཉིས་ཀྱིས་མོས་མཐུན་བྱུང་ཡོད་ན་ཡང་། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་དེར་དོགས་ཟོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་བྱང་ཀོ་རི་ཡས་རང་གིས་གསོག་འཇོག་བྱས་པའི་རྡུལ་ཕྲན་མཚོན་ཆ་རྣམས་མེད་པ་བཟོ་རྒྱུའི་ཐད་ལ་བསམ་གཞིག་བྱེད་ཀྱི་ཡོད་པ་དང་། རྡུལ་ཕྲན་ཆ་ཚང་མེད་པ་བཟོ་རྒྱུའི་ཐད་ལྷོ་བྱང་ཀོ་རི་ཡ་གཉིས་ཟུང་འབྲེལ་སྤྱི་བསྒྲགས་སྤེལ་བའི་གནས་ཚུལ་རྣམས་ཀྱང་ཡོངས་གྲགས་ཀྱི་ཐོག་ནས་བྱང་ཀོ་རི་ཡའི་གཞུང་གཉེར་གསར་འགྱུར་ལས་ཁང་ཁག་གིས་སྤེལ་ཡོད་པ་རེད། གནས་ཚུལ་ཁག་ལ་དམ་དྲག་ཧ་ཅང་ཆེན་པོ་བྱེད་སའི་བྱང་ཀོ་རི་ཡའི་རྒྱལ་ཁབ་ཀྱིས་ཆེས་དཀོན་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁྲོད་དུ་རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་གནས་ཚུལ་མང་པོ་ཞིག་ཡུལ་དེའི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གི་ནང་འདོན་སྤེལ་བྱས་ཡོད་པ་མ་ཟད། བྱང་ཀོ་རི་ཡའི་གསར་འགྱུར་ཆེ་ཁག་གི་ནང་དུ་ཡང་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་བྱས་པའི་པར་དང་གནས་ཚུལ་སོགས་མང་པོ་འདོན་སྤེལ་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་རིའི་སྲིད་འཛིན་ཊམ་གྱིས་ལྷོ་ཀོ་རི་ཡའི་འགོ་ཁྲིད་མུན་ཅཱ་ཨིན་དང་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་དང་། སྐབས་དེར་ཁོང་གཉིས་ཀྱིས་བྱང་ཀོ་རི་ཡའི་མ་འོངས་པའི་གནས་བབ་དེ་བཞིན་ཡུལ་དེས་རྡུལ་ཕྲན་མཚོན་ཆ་ཆ་ཚང་མེད་པར་བཟོས་པ་དང་། རྡུལ་ཕྲན་དེ་དག་མེད་པར་བཟོས་པའི་ཁུངས་སྐྱེལ་དཔང་རྟགས་ར་སྤྲོད་སྟོན་དགོས་པ་མ་ཟད། རྡུལ་ཕྲན་མཚོན་ཆ་བཟོ་སྐྲུན་གྱི་ལས་གཞི་བསྐྱར་ལོག་རྒྱག་རྒྱུ་མེད་པ་སོགས་ལ་རག་ལུས་ཡོད་པའི་སྐོར་བཀའ་མོལ་གནང་ཡོད་པ་མ་ཟད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ ཨ་རིའི་སྲིད་འཛིན་ཊྲམ་གཉིས་གང་མགྱོགས་ཐུག་འཕྲད་གྲོས་མོལ་གནང་རྒྱུའི་ཐད་ལ་ཡང་བཀའ་མོལ་གནང་ཡོད་ལུགས་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལས་ཁུངས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་ཊྲམ་གྱིས་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་ཕན་ཚུན་ཐུག་འཕྲད་གྲོས་མོལ་དེ་ལམ་ལྷོང་དང་ལྡན་པ་ཞིག་བྱུང་ཡོད་པར་བསྔགས་བརྗོད་གནང་བ་དང་ཆབས་ཅིག་དེ་ནི་དེ་སྔ་ཕྱི་ལོ་1950་ཐམ་པ་ནས་53་བར་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱས་པ་ནས་བཟུང་བྱང་ཀོ་རི་ཡའི་འགོ་ཁྲིད་ཞིག་ལྷོ་ཀོ་རི་ཡའི་ས་ཐོག་འཛུལ་ཞུགས་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་ད་རེས་ཐུག་འཕྲད་གྲོས་མོལ་ལམ་ལྷོང་ལྡན་པ་ཞིག་བྱུང་ཡོད་པའི་ལས་དོན་གྱི་ནང་སྲིད་འཛིན་ཊྲམ་རང་ཉིད་ཐེ་གཏོགས་ཡོད་ཞེས་གསུངས་ཏེ། ངོ་སོ་རྣམས་སྲིད་འཛིན་ཊྲམ་གྱིས་བསྣམས་ཀྱི་ཡོད་པ་རེད། སྲིད་འཛིན་ཊྲམ་གྱིས་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ཐུག་འཕྲད་གྲོས་མོལ་གྱི་གནད་དོན་དང་། དེ་བཞིན་རང་ཉིད་ཀྱིས་ཀྱང་བདུན་ཕྲག་གསུམ་བཞིའི་ནང་ཚུད་དུ་བྱང་ཀོ་རི་ཡའི་འགོ་ཁྲིད་དང་ཐུག་འཕྲད་གྲོས་མོལ་གནང་འཆར་ཡོད་པའི་སྐོར་སོགས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་ལ་གསུངས་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། འདི་ལོ་སྤྱི་ཟླ་9་པར་ཨུ་རུ་སུའི་ནང་རྒྱལ་ཁབ་མང་པོ་མཉམ་དུ་འཇིགས་སྐུལ་རིང་ལུགས་པ་འཐབ་རྩོད་ཀྱི་དམག་སྦྱོང་གཞི་རྒྱ་ཆེན་པོ་ཞིག་བྱ་རྒྱུའི་འཆར་གཞི་ཡོད་པ་དེའི་ནང་། རྒྱ་གར་དང་པ་ཀི་སི་ཐན་ཡང་མཉམ་ཞུགས་བྱ་རྒྱུ་ཡིན་པ་དེ་ནི། དབྱིན་ཇིའི་འོག་ནས་རང་བཙན་ཐོབ་པ་ནས་བཟུང་། དེ་ཕན་ཚུན་དགྲ་ཟླའི་འདུ་ཤེས་འཛིན་པའི་ཁྱིམ་མཚེས་རྒྱལ་ཁབ་དེ་གཉིས་མཉམ་དུ་དམག་སྦྱོང་བྱེད་པའི་གནས་ཚུལ་ཐོག་མ་དེ་ཆགས་རྒྱུ་ཡིན་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱལ་ཁབ་མང་པོ་མཉམ་ཞུགས་བྱ་རྒྱུའི་འཇིགས་སྐུལ་རིང་ལུགས་པར་འཐབ་རྩོད་ཀྱི་དམག་སྦྱོང་དེ་ནི། རིང་མིན་ལོ་འདིའི་སྤྱི་ཟླ་9་པར་ཨུ་རུ་སུའི་ནང་བྱ་རྒྱུའི་འཆར་གཞི་ཡོད་པ་དང་། དམག་སྦྱོང་དེ་ནི། རྒྱ་ནག་དང་ཨུ་རུ་སུས་གཙོ་བོ་བྱས་པའི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་ཁག་གི་དམག་སྦྱོང་ཞིག་ཡིན་ཞིང་། བདེ་སྲུང་ལས་དོན་གྱི་ཐད་ལ་མཉམ་ལས་བྱ་རྒྱུའི་དམིགས་ཡུལ་གཙོ་བཟུང་གི་ཐོག་ནས་བཙུགས་པའི་མཐུན་ཚོགས་དེ་ནི། ད་ཆ་ཨ་མི་རི་ཀས་སྣེ་ཁྲིད་པའི་ནུབ་ཆེན་རྒྱ་མཚོ་བྱང་མའི་དམག་དོན་སྒྲིག་འཛུགས་ཀྱི་ཁ་གཏད་ལྟ་བུ་ཞིག་ཏུ་འགྱུར་གྱི་ཡོད་པའི་སྣང་ཚུལ་ཞིག་ཀྱང་ཐོན་བཞིན་པ་རེད། འབྲེལ་ཡོད་ཚོས་བརྗོད་དོན་བྱས་ན། དམག་སྦྱོང་དེ་ནི་ཨུ་རུ་སུའི་ཨུ་རཱལ་རི་རྒྱུད་དུ་བྱ་རྒྱུ་དང་། དེའི་ནང་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་སུ་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པ་དེ་དག་ཧ་ལམ་ཡོངས་རྫོགས་མཉམ་ཞུགས་བྱ་རྒྱུའི་འཆར་གཞི་ཡོད་པ་དང་། གཞི་རྒྱ་ཆེ་བའི་དམག་སྦྱོང་དེའི་དམིགས་ཡུལ་གཙོ་བོ་ནི་འཇིགས་སྐུལ་རིང་ལུགས་པ་ཚར་གཅོད་རྒྱུར་ཚོགས་འཐུས་རྒྱལ་ཁབ་དེ་དག་ཕན་ཚུན་མཉམ་ལས་བྱ་ཕྱོགས་ནུས་པ་ཆེ་རུ་གཏོང་རྒྱུར་དམིགས་པ་ཞིག་ཡིན་པ་རེད། ཨུ་རུ་སུར་བྱ་རྒྱུའི་དམག་སྦྱོང་དེའི་ནང་རྒྱ་གར་མཉམ་ཞུགས་བྱ་རྒྱུ་གཏན་འཁེལ་བ་ཡིན་ལུགས་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ནིར་མ་ལ་སི་ཐ་ར་མན་གྱིས་གཟའ་འཁོར་སྔོན་མ་རྒྱ་ནག་རྒྱལ་ས་པེ་ཅིང་དུ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཁོངས་ཀྱི་རྒྱལ་ཁབ་ཁག་གི་རྒྱལ་སྲུང་བློན་ཆེན་རྣམ་པའི་གྲོས་མོལ་ཚོགས་འདུ་ཞིག་ཚོགས་ཡོད་པ་དེའི་ཐོག་འགྲེལ་བརྗོད་གནང་ཡོད་པ་དང་། རྒྱ་གར་དང་པ་ཀི་སི་ཐན་བཅས་གཉིས་ཀ་དམག་སྦྱོང་དེའི་ནང་མཉམ་ཞུགས་བྱ་རྒྱུ་ཡིན་པ་དེ་ནི། ཕན་ཚུན་དགྲ་ཟླའི་འདུ་ཤེས་འཛིན་པའི་ཁྱིམ་མཚེས་རྒྱལ་ཁབ་དེ་གཉིས། དེ་སྔ་དབྱིན་ཇིའི་བར་ནས་རང་བཙན་ཐོབ་པ་ནས་བཟུང་སྟེ། གཞི་རྒྱ་ཆེ་བའི་དམག་སྦྱོང་ཞིག་གི་ནང་། རྒྱལ་ཁབ་དེ་གཉིས་ཀ་མཉམ་ཞུགས་བྱས་པའི་གནས་ཚུལ་ཐོག་མ་དེ་ཡང་ཆགས་རྒྱུ་ཡིན་པ་རེད། རྩ་བའི་རྒྱ་གར་དང་པ་ཀི་སི་ཐན་གྱི་དམག་མི་རྣམས་དེ་སྔོན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་སྐྱོབ་ལས་དོན་གྱི་ནང་མཉམ་ཞུགས་བྱས་ཏེ། ལས་འཁུར་མཉམ་དུ་བླངས་པའི་གནས་ཚུལ་དེ་འདྲ་བྱུང་མྱོང་ཡོད་ཀྱང་། དམག་སྦྱོང་རང་གི་ནང་ཞུགས་ཏེ་སྦྱོང་བརྡར་མཉམ་དུ་བྱས་པའི་གནས་ཚུལ་ད་ཕན་བྱུང་མྱོང་མེད་པ་ཞིག་ཡིན་པ་རེད། རྒྱ་གར་དང་རྒྱ་ནག་གཉིས་མཉམ་དུ་དེ་སྔོན་དམག་སྦྱོང་བྱེད་མྱོང་ཡོད་པ་དང་། སྔ་ལོ་ཡུལ་གྲུ་དེ་གཉིས་ཀྱི་དབར་འབྲོག་ལམ་ས་མཚམས་ས་ཁུལ་གྱི་གནད་དོན་ཐད་རྩོད་གླེང་དྲག་པོ་བྱུང་བའི་ཛ་དྲག་གི་གནས་སྟངས་ཀྱི་རྐྱེན་པས། ལོ་དེར་དམག་སྦྱོང་བྱ་རྒྱུ་ཕྱིར་འཐེན་བྱེད་དགོས་བྱུང་ཡོད་ཀྱང་། འདི་ལོའི་ཕྱི་ཟླ་9་པར་ཡང་རྒྱ་དཀར་ནག་གཉིས་ཀྱི་དམག་སྦྱོང་བྱེད་སྒོ་ཁག་བསྐྱར་དུ་འགོ་འཛུགས་བྱ་རྒྱུའི་རྣམ་པ་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་རེད། འབྲོག་ལམ་གྱི་གནད་དོན་དེའི་རྗེས་སུ་ཡུལ་གྲུ་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་བྱུང་ཡོད་ན་ཡང་། ཉེ་ལམ་ཕྱོགས་གཉིས་ཀས་འབྲེལ་བ་སླར་གསོ་བྱ་རྒྱུར་ཤུགས་སྣོན་བརྒྱབ་པའི་འབྲས་བུར། ཉིན་ཤས་ཀྱི་གོང་རང་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་གྱི་ནང་ཐུག་འཕྲད་བྱས་ཏེ། ཕྱིས་འབྱུང་ས་མཚམས་དང་འབྲེལ་བའི་ཛ་དྲག་གི་གནས་ཚུལ་དེ་འདྲ་ཡང་བསྐྱར་མི་འབྱུང་བའི་ཆེད་དུ། ཕྱོགས་གཉིས་ཀྱི་དྲག་པོའི་མི་སྣ་ཕན་ཚུན་ཐད་ཀར་འབྲེལ་མོལ་བྱ་རྒྱུའི་ཆ་རྐྱེན་ཡག་ཏུ་གཏོང་རྒྱུ་དང་། དཔལ་འབྱོར་གྱི་འབྲེལ་བ་ཆེ་རུ་གཏོང་རྒྱུ། གཞན་ཡང་རྒྱལ་སྤྱིའི་ཐོག་འཕྲོད་བསྟེན་ལྟ་སྐྱོང་དང་། རང་བྱུང་གི་གནོད་འཚེ་འགོག་པའི་ལས་དོན་མཉམ་གཉེར་བྱ་རྒྱུ་བཅས་ཀྱི་མོས་མཐུན་དང་གྲོས་འཆམ་བྱུང་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་སྤྱི་ཟླ་6པར་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ལ་ཚོགས་ཞུགས་གནང་རྒྱུའི་ཆེད་དུ་ཡང་བསྐྱར་རྒྱ་ནག་ལ་ཕེབས་འཆར་ཡོད་ཅིང་། ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ནི་ཕྱི་ལོ་2001གི་ལོར་ཨུ་རུ་སུ་དང་རྒྱ་ནག་དེ་བཞིན་ཀིར་ཀི་སི་ཐན་དང་། ཁ་ཛག་སི་ཐན། ཏ་ཇི་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན་བཅས་མཉམ་འབྲེལ་གྱི་ཐོག་ནས་བཙུགས་པ་ཞིག་ཡིན་པ་དང་། དེ་རྗེས་ཕྱི་ལོ་2005འི་ལོར་རྒྱ་གར་དང་པ་ཀི་སི་ཐན་གཉིས་ལ་མཐུན་ཚོགས་དེའི་ཟུར་ཉན་པའི་གནས་བབ་སྤྲད་ཡོད་པ་དང་། དེ་ནས་སྔ་ལོ་ཕྱི་ལོ་2017གྱི་ལོར་རྒྱ་གར་དང་པ་ཀི་སི་ཐན་གཉིས་ཀ་མཐུན་ཚོགས་དེའི་ཚོགས་འཐུས་ངོ་མར་གྱུར་ཏེ། ད་ཆ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཁོངས་སུ་ཚོགས་འཐུས་རྒྱལ་ཁབ་བརྒྱད་ཡོད་པ་རེད། དེ་ལྟར་རྒྱ་སྐྱེད་ཕྱིན་པ་དེས་ད་ཆ་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱིས་འཛམ་གླིང་སྤྱིའི་མི་འབོར་གྱི་བརྒྱ་ཆ་40ལྷག་ཙམ་ཞིག་ཟིན་གྱི་ཡོད་པ་དང་། དཔལ་འབྱོར་གྱི་ཆ་ནས་འཛམ་གླིང་སྤྱིའི་ཐོན་སྐྱེད་ཡོང་འབབ་ཀྱི་བརྒྱ་ཆ་20མིན་ཙམ་ཞིག་མཚོན་གྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOAཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་ཕི་ཡོ་སའུ་ཏི་ཨ་ར་བི་ཡ་དང་ཨི་སི་རེལ། ཇོར་ཏན་ཐེ་བའི་དཀྱིལ་ཤར་ས་ཁུལ་ནང་ཡོད་པའི་ཨ་མི་རི་ཀའི་གནད་ཡོད་མཐུན་ཕྱོགས་ཡུལ་ཁག་ནང་ཕེབས་པའི་སྐབས། ཨི་རན་གྱི་གནད་དོན་དེ་གྲོས་གཞི་གཙོ་བོ་ཞིག་ལ་ཆགས་ཡོད་པ་སོགས་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། དེ་ཡང་ཁ་སྔོན་རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་གནས་འགན་བཞེས་གནང་བའི་རྗེས་སྐུ་ཞབས་མའིག་ཕོམ་པི་ཡོ་མཆོག་སའུ་ཏི་ཨ་རེ་བི་ཡ་དང་ཨི་སི་རེལ། ཇོར་ཏན་ཐེ་བའི་དཀྱིལ་ཤར་ས་ཁུལ་ནང་ཡོད་པའི་ཨ་མི་རི་ཀའི་གནད་ཡོད་མཐུན་ཕྱོགས་ཡུལ་ཁག་ནང་འཚམས་གཟིགས་ཕེབས་པའི་སྐབས། ཨི་རན་གྱི་གནད་དོན་དེ་གྲོས་མོལ་གནང་རྒྱུའི་གྲོས་གཞི་གཙོ་བོ་ཞིག་ཡིན་པ་དང་། འཚམས་གཟིགས་ཐོག་མར་ཕེབས་ཡུལ་སའུ་ཏི་ཨ་རེ་བི་ཡའི་རྒྱལ་ས་རི་ཡад་ནང་ཁོང་གིས་གསུངས་ན། Iran destabilizes this entire region. It supports proxy militias and terrorist groups. ཨི་རན་གྱིས་ས་ཁུལ་ཡོངས་རྫོགས་བརྟན་ལྷིང་མེད་པར་བཟོ་གི་ཡོད་པ་དང་། ཁོང་ཚོས་ཡུལ་དམག་ངོ་ཚབ་དང་འཇིགས་སྐུལ་བའི་ཚོགས་སྡེ་ཁག་ལ་རྒྱབ་སྐྱོར། ཡེ་མེན་ནང་ཡོད་པའི་ཧོ་ཐི་གྱེན་ལོག་པ་ཚོར་གོ་མཚོན་ཚོང་འགྲེམས་བྱས་པ། དེ་བཞིན་སི་རི་ཡ་ནང་ཡོད་པའི་མི་གསོད་ཁྲག་སྦྱོར་གྱི་ཨ་སཱད་ཀྱི་གཞུང་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པི་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། སྤྱི་ཟླ་5པའི་ཚེས་12ཉིན་གྲོས་མཐུན་བསྐྱར་གསོ་བྱ་རྒྱུའི་དུས་ཚོད་སླེབས་པའི་སྐབས། འཛམ་གླིང་གི་སྟོབས་ཆེན་ཡུལ་ཁག་དང་ཨི་རན་བར་རྡུལ་ཕྲན་གྲོས་མཐུན་ཡོད་པ་དེའི་ནང་ཨ་མི་རི་ཀ་མུ་མཐུད་གནས་རྒྱུ་མིན་སྲིད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་ཡོད་པ་རེད་འདུག། We will continue to work with our European allies to fix that deal. But if a deal cannot be reached, the president has said that he will. མཐུན་གྲོས་བརྟན་པོ་བཟོ་རྒྱུར་ང་ཚོས་རང་གི་ཡུ་རོབ་མཐུན་ཕྱོགས་དང་ལས་ཀ་མུ་མཐུད་མཉམ་དུ་བྱ་རྒྱུ་ཡིན། འོན་ཀྱང་གལ་སྲིད་གྲོས་མཐུན་ཐག་གཅོད་ཡོང་རྒྱུ་མིན་པ་ཡིན་ན། གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུ་ཡིན་པ་སྲིད་འཛིན་མཆོག་གིས་གསུངས་ཡོད་པའི་སྐོར་སྐུ་ཞབས་མའིག་ཕོམ་པི་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། ཨི་རན་རང་གི་སྡང་འཛིན་ཆེ་བའི་དགྲ་བོ་ཞིག་ལ་ངོས་འཛིན་བྱས་པའི་སའུ་ཏི་ཨ་རེ་བི་ཡ་དང་ཨི་སི་རལ་གྱིས་གོང་ཞུས་ཨ་མི་རི་ཀའི་ལངས་ཕྱོགས་དེར་དགའ་བསུ་བྱས་པ་དང་། དཔལ་འབྱོར་ཉེས་ཆད་ཕྱིར་འཐེན་བྱས་པ་དེ་ཡིས་ཨི་རན་གྱིས་ད་རུང་སྟངས་འཛིན་པ་དང་འཇིགས་སྐུལ་སྐུལ་སྤེལ་བྱ་རྒྱུའི་ཆེད་ཨ་སྒོར་ཐེར་འབུམ་མང་པོ་བེད་སྤྱོད་བྱ་རྒྱུའི་གོ་སྐབས་བྱུང་ཡོད་པ་དང་། གྲོས་མཐུན་དེ་ཡིས་ཁོང་ཚོ་དང་ཨོ་བྷ་མ་འཛིན་སྐྱོང་བར་གྱི་འབྲེལ་ལམ་ནང་དཀའ་ངལ་བཟོས་ཡོད་པ་རེད། དུས་ཚོད་ལ་འགྱུར་བ་ཕྱིན་ཡོད་པའི་སྐོར་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་གསུངས་ཡོད་པ་རེད་འདུག། Unlike the prior administration, we will not neglect the vast scope of Iran's terrorism. It is indeed the greatest sponsor of terrorism. སྔོན་གྱི་འཛིན་སྐྱོང་དང་མི་འདྲ་བའི་ཨི་རན་གྱི་འཇིགས་སྐུལ་དྲག་སྤྱོད་རིང་ལུགས་པའི་གཞི་རྒྱ་ཆེ་བའི་དམིགས་ཡུལ་ལ་ང་ཚོས་སྣང་ཆུང་གཏང་རྒྱུ་མིན། དེ་ནི་དངོས་འབྲེལ་གྱི་ཆ་ནས་འཛམ་གླིང་ནང་འཇིགས་སྐུལ་དྲག་སྤྱོད་རིང་ལུགས་པར་འགྲོ་གྲོན་གཏོང་མཁན་ཆེ་ཤོས་ཤིག་ཡིན་པ་དང་། ཁོང་ཚོས་རྡུལ་ཕྲན་གོ་མཚོན་བདག་ཉར་ནམ་ཡང་བྱ་རྒྱུ་མིན་པ་ང་ཚོས་ངེས་གཏན་བཟོ་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་ནི་ཨི་རན་གྱི་རྡུལ་ཕྲན་ལས་འཆར་དེ་རང་འཚོ་གནས་ལ་སྡིགས་སྐུལ་ཞིག་ཡིན་པ་མཐོང་བས་ཨི་སི་རལ་ལ་ཡིད་ཆེས་འགན་ལེན་བསྐྱར་སྣོན་ཞིག་ཡིན་པ་དང་། སའུ་ཏི་ཨ་རེ་བི་ཡ་ནས་ཨི་སི་རལ་ཕྱོགས་སུ་ཕེབས་པའི་སྐབས་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་ཨི་རན་གྱི་མེ་ཤུགས་འཕུར་མདའ་ཚོད་ལྟ་མཇུག་སྒྲིལ་བྱ་རྒྱུ་དང་། སི་རི་ཡ་དང་ཡེ་མེན་དེ་བཞིན་དཀྱིལ་ཤར་ས་ཁུལ་གཞན་ནང་ལ་ཡང་ཨི་རན་གྱི་དྲག་པོའི་ཐེ་བྱུས་ལ་འཐབ་རྒོལ་བྱ་རྒྱུའི་འབད་བརྩོན་སྐོར་ཨ་མི་རི་ཀས་ཡུ་རོབ་ཡུལ་ཁག་གི་དཔོན་རིགས་ཁག་དང་གྲོས་བསྡུར་གནང་བ་ཁག་སའུ་ཏི་ཨ་རེ་བི་ཡའི་འགོ་ཁྲིད་ཚོར་གནས་ལུགས་གསལ་བཤད་གནང་ཡོད་པ་གསར་འགོད་པ་ཚོར་འགྲེལ་བརྗོད་གནང་བ་མ་ཟད། ཨ་མི་རི་ཀ་དང་སའུ་ཏི་ཨ་རེ་བི་ཡར་ཨི་རན་ནང་ལ་ཐུན་མོང་གི་ཁ་གཏད་གདོང་ལེན་བྱེད་དགོས་པ་ཞིག་ཡོད་པ་དང་། འོན་ཀྱང་གྲོས་མཐུན་གསར་པ་ཞིག་འཇོག་རྒྱུ་གམ། ཡང་ན་ཕྱི་ལོ་2015ལོའི་རྡུལ་ཕྲན་གྱི་མཐུན་གྲོས་དེར་འགྱུར་བ་གང་ཞིག་གཏོང་རྒྱུར་ད་ལྟའང་ལས་ཀ་གང་འཚམ་ཞིག་བྱ་རྒྱུ་བསྡད་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་ཡོད་པ་རེད་འདུག། ཨི་རན་གྱི་ཕྱོགས་ནས་འཇར་མ་ནི་དང་ཧྥ་རན་སི། དབྱིན་ཡུལ། རྒྱ་ནག། ར་ཤི་ཡ་དང་ཨ་མི་རི་ཀ་མཉམ་མོས་མཐུན་ཐག་གཅོད་བྱུང་བའི་གྲོས་མཐུན་དེ་འགྱུར་བ་གཏོང་རྒྱུའི་དམིགས་དོན་དང་རྡུལ་ཕྲན་གྱི་མཐུན་གྲོས་གསར་པ་ཞིག་ལ་མོས་མཐུན་བྱ་རྒྱུའི་བསམ་བློ་གང་ཡང་མེད་པའི་སྐོར་བརྗོད་ཡོད་པ་རེད་འདུག། གྲོང་ཁྱེར་ཏེལ་ཨ་ཝིབ་ནང་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་མཇལ་མོལ་གནང་བའི་རྗེས། ཨི་སི་རལ་དང་མངའ་ཁུལ་དེའི་ཕྱོགས་སུ་ཨི་རན་གྱི་ཉེན་ཚབས་ཧ་ཅང་ཆེ་བའི་སྡིགས་ར་དེའི་སྐོར་ཨ་མི་རི་ཀས་བློ་འཚབ་ཆེན་པོ་མུ་མཐུད་བྱེད་ཀྱི་ཡོད་པའི་སྐོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་གསུངས་འདུག་པ་དང་། ཨི་རན་གྱི་རྡུལ་ཕྲན་ལས་འཆར་ལ་དམ་དྲག་གསར་པ་བཙན་འགེལ་མ་བྱས་པ་ཡིན་ན། ཉེས་ཆད་གསར་པ་དེ་ཚོར་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་རྒྱུར་པར་ཤི་ཡ་མཚོ་ཁུག་ནང་ཡོད་པའི་ཨ་མི་རི་ཀའི་མཐུན་ཕྱོགས་ཡུལ་ཁག་ཚོའི་ཁྲོད་ཆིག་སྒྲིལ་དགོས་མཁོ་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པས་ནན་བརྗོད་གནང་ཡོད་པ་རེད་འདུག་ཨི་རན་གྱི་མེ་ཤུགས་འཕུར་མདེལ་ལས་འཆར་ལ་རོགས་སྐྱོར་བྱེད་མཁན་གྱི་མི་དང་ཚོགས་པ་སྒྲིག་འཛུགས་ཐོག་དཔལ་འབྱོར་ཉེས་ཆད་གསར་པ་བཙན་འགེལ་བྱ་རྒྱུར་ད་རེས་དཀྱིལ་ཤར་ཡུལ་གྲུ་ནང་འཚམས་གཟིགས་འདིའི་སྐབས་སྐུ་ཞབས་མའིག་ཕོམ་ཕི་ཡོ་ཡིས་ཤུགས་སྣོན་སྐྱོན་གྱི་ཡོད་པའི་སྐོར་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་ཚོགས་ཆུང་གིས་རྒྱ་གར་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱང་ཀོ་རི་ཡ་ལ་ཉེས་པ་གཅོད་རྒྱུའི་གྲོས་ཆོད་ལ་རྩིས་མེད་བྱས་པ་མ་ཟད། རྒྱ་གར་གཞུང་རང་གི་བཀའ་ཁྱབ་ལ་ཡང་རྩིས་མེད་བྱས་ཡོད་པ་ལས་དོན་སྙན་སྒྲོན་ནང་གསལ་ཡོད་པའི་སྐོར། རྡོ་རྗེ་ཐོགས་མེད་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་ཉེས་པ་བཅད་པ་ཚོས་ལག་བསྟར་ཡག་མོ་བཟོ་བཞིན་ཡོད་མེད་ཉམས་ཞིབ་བཟོ་མཁན་ཚོགས་ཆུང་གིས་རྒྱ་གར་གྱི་22་ལོ་རྩིས་ནང་ལྕགས་རོ་ཟངས་སོགས་ཨ་སྒོར་ས་ཡ་2་ལྷག་རིན་པ་བྱང་ཀོ་རི་ཡ་ནས་ནང་འདྲེན་བཟོས་ཡོད་པ་དང་། རིན་ཆེན་རིགས་འདྲ་མིན་ཨ་སྒོར་5,07,8000་རིན་པ་བྱང་ཀོ་རི་ཡ་ལ་ཕྱིར་འདྲེན་བཟོ་བར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་ལ་རྩིས་མེད་བཟོས་ཡོད་པ་མ་ཟད། རྒྱ་གར་གཞུང་རང་གིས་22་ཟླ་བ་གསུམ་པ་ནང་ཚོང་འབྲེལ་མི་ཆོག་རྒྱུ་གི་བཀའ་རྒྱ་དང་རྒྱབ་འགལ་བཟོས་ཡོད་པ་བཤད་འགི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉམས་ཞིབ་ཚོགས་ཆུང་དེ་གི་བརྙན་འཕྲིན་ཁ་གསར་ཤོས་དེ་ནང་22་ཟླ་བ་དང་པོ་ནས་དགུ་པ་བར་ལ་རྒྱ་གར་གྱི་ལྕགས་དང་ངར་ལྕགས་ཨ་སྒོར་ས་ཡ་1་དང་འབུམ་4་རིན་པ་དང་། ལྕགས་དང་ངར་ལྕགས་ཀྱི་ལས་འཛིན་རྒྱུ་ཆ་ཨ་སྒོར་234,000་རིན་པ་དང་། ཟངས་ཨ་སྒོར་236,000་རིན་པ་དང་། ཏི་ས་ཨ་སྒོར་502,600་རིན་པ་བྱང་ཀོ་རི་ཡ་ནས་ནང་འདྲེན་བཟོས་ཡོད་པ་བཤད་འགི། རྒྱ་གར་གྱིས་བྱང་ཀོ་རི་ཡ་ལ་རྡོ་རྗེ་ཕ་ལམ་ཨ་སྒོར་501,823་རིན་པ་ཐད། རྒྱན་ཆ་རིགས་བསྡོམས་ཨ་སྒོར་507,994་རིན་པ་ཕྱིར་ཚོང་བཟོས་ཡོད་རེད་ཟེར་གི། བརྙན་འཕྲིན་དེ་ནང་ཕྱི་ལོ་2017་ལོ་གི་ཟླ་བ་དགུ་པ་གི་ཚེས་4་ནས་རྒྱ་གར་གྱིས་བྱང་ཀོ་རི་ཡ་ནས་ནང་འདྲེན་བཟོ་རྒྱུ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་ཕྱི་ལོ་2017་ལོ་གི་གྲོས་ཆོད་ཨང་2370་དེ་རྩིས་ཡིག་འབེབས་བརྒྱབ་པ་དང་རྩིས་མེད་དང་། ཕྱི་ལོ་2017་ལོ་གི་ཟླ་བ་དགུ་པ་གི་ཚེས་4་སྔོན་ལ་ནང་འདྲེན་བཟོ་རྒྱུ་དེ་བདེ་འཇགས་ལྷན་ཁང་གི་ཕྱི་ལོ་2016་ལོ་གི་གྲོས་ཆོད་ཨང་2321་གི་ཡིག་འབེབས་26་པ་དང་རྒྱབ་འགལ་རེད་ཡོད་པ་གསལ་གི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་དེ་ཉིད་ནང་རྒྱལ་ཁབ་ཚང་མ་ལ་བྱང་ཀོ་རི་ཡ་ནས་ལྕགས་དང་མ་བཅོས་ལྕགས་ནང་འདྲེན་མི་ཆོག་རྒྱུ་གསལ་ཡོད་རེད། བདེ་འཇགས་ལྷན་ཁང་གི་གྲོས་ཆོད་ཨང་2013་ནང་རིན་ཆེན་རིགས་དང་གནས་སྒོ་ཆེན་པོ་མེད་པའི་རྒྱུ་ཆ་རིགས་བྱང་ཀོ་རི་ཡ་ལ་ཕྱིར་ཚོང་མི་ཆོག་རྒྱུ་གསལ་ཡོད་རེད། རྒྱ་གར་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ནང་གི་འཇིགས་སྐུལ་རིང་ལུགས་སྐོར་གྱི་དོན་ཚན་དེ་ལག་བསྟར་ནན་པོ་བཟོས་ཡོད་པ་མ་ཟད། རྒྱལ་ཁབ་ཁ་ཤས་ལ་བདེ་འཇགས་ལྷན་ཁང་གི་གྲོས་ཆོད་ལག་བསྟར་ནན་པོ་བཟོ་བཞིན་མེད་པར་སྐྱོན་བརྗོད་ཡང་བཟོས་ཡོད་རེད། རྒྱ་གར་གྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅད་འཛིན་ཉེས་པ་ཁག་ལ་ལག་བསྟར་སྡེ་ཚན་ལ་ལྕགས་དང་ལྕགས་ཀྱི་རྒྱུ་ཆ་བྱང་ཀོ་རི་ཡ་ནས་ནང་འདྲེན་མི་ཆོག་རྒྱུ་གི་གྲོས་ཆོད་དེ་ཁ་གསལ་པོ་མིན་གི་ཟེར་ཡོད་པ་ལ་མ་ལྟོས་པར། རྒྱ་གར་གྱི་ཕྱིར་ཚོང་སྤྱི་ཁྱབ་ལས་ཁུངས་ཀྱིས་བྱང་ཀོ་རི་ཡ་ནས་ལྕགས་དང་ལྕགས་ཀྱི་རྒྱུ་ཆ་རིགས་ནང་འདྲེན་བཟོ་རྒྱུ་ལ་དམ་དྲག་བཟོས་ཡོད་རེད། ཡིན་ནའི་ནང་འདྲེན་བཟོ་རྒྱུ་རྒྱུན་དེ་ཡོད་པ་ཉམས་ཞིབ་ཚོགས་ཆུང་གི་སྙན་སྒྲོན་ནང་མཁྱེན་གི། སྙན་སྒྲོན་དེ་ནང་བྱང་ཀོ་རི་ཡ་ནས་ནང་འདྲེན་བཟོ་མཁན་དང་བྱང་ཀོ་རི་ཡ་ལ་ཕྱིར་ཚོང་བཟོ་མཁན་སུ་ཡིན་སུ་ཡིན་མིན་གི་ལ། རྒྱ་གར་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གིས་བྱང་ཀོ་རི་ཡ་དང་ཚོང་རྒྱག་མི་ཆོག་རྒྱུ་གི་གྲོས་ཆོད་ཁག་དང་རྒྱབ་འགལ་བཟོ་མཁན་ལ་ཉེས་པ་ཆད་པ་བཅད་ཡོད་མེད་ཆི་ཟེར་མིན་གི་ཟེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་གི་གྲོས་ཆོད་ཁག་ལག་བསྟར་བཟོ་བཞིན་ཡོད་མེད་ཞིབ་འཇུག་བཟོ་མཁན་ཚོགས་ཆུང་གི་གནས་ཚུལ་ཤེས་མཁན་ཚོས་གིས་བཤད་གི། VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མི་མང་གི་བློ་འགུག་ཐུབ་རྒྱུའི་གཞུང་གིས་བཀོད་ཁྱབ་བཏང་བའི་འོག་ཞི་བའི་ཡུལ་མི་ཚོ་ཁག་གྲོང་གསེབ་ནང་འབྱོར་ཡོད་པ་དང་། འོན་ཀྱང་ཁོང་ཚོའི་ལྐོག་གྱུར་ཅན་གྱི་ལས་ཀ་བྱེད་རྒྱུ་དེ་ནི་རྒྱ་མིའི་དབང་སྒྱུར་ལ་འཇིགས་ཉེན་ཡོད་པ་ཁག་ངོ་ཐག་ཆོད་རྒྱུ་དང་ཉེས་ཆད་གཏོང་རྒྱུ་དེ་ཡིན་པ་དང་། རྒྱ་ནག་དམར་ཤོག་ཚོགས་པས་ཤིན་ཅང་གི་གྲོང་གསེབ་ཨ་ཁི་ཁི་ལིན་ནང་ལས་མི་རུ་ཁག་བཏང་ནས་ཟླ་བ་4་ཕྱིན་པའི་རྗེས་གྲོང་གསེབ་དེའི་ལོ་དར་མའི་མི་འབོར་ལྔ་ཆ་གཅིག་གར་སོང་ཆ་མེད་དུ་གྱུར་ཡོད་པ་སོགས་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ས་གནས་ཀྱི་མཐོ་རིམ་སློབ་གྲྭ་དེ་བའི་མི་100000་ཡོད་པའི་སྡེ་ཚོགས་ཀྱིས་སྔ་ལོ་ཤིན་ཅང་གི་མཐའ་རྒྱུད་ནང་ཁེངས་ཏེ། གཞུང་གི་ཁ་བྲལ་རིང་ལུགས་པ་དང་ཐལ་ཆེའི་ཆོས་ལུགས་པ་འཐབ་འཛིང་བྱེད་སའི་རྒྱུད་དུ་ཁ་ཆེ་གྲངས་ཉུང་མི་རིགས་སྡེ་ཚོགས་ཁ་ཤས་སྡོད་པ་ཡིན་པ་རེད། མིའི་གནས་སྟངས་འཚོལ་ཞིབ་དང་མི་དམངས་ཀྱི་འཚོ་གནས་ཡར་རྒྱས། མི་དམངས་ཀྱི་བསམ་བློ་འགུག་ཐབས་བྱེད་མཁན་གྱི་ཁོངས་སུ། རྒྱ་ནག་ཧན་རྒྱ་རིགས་གྲངས་མང་གི་གཙུག་ལག་སློབ་གྲྭའི་དགེ་ཆེ་དང་ལས་བྱེད་པའི་རུ་ཁག་གིས་དཀྲོག་གཏམ་ཁྱབ་སྤེལ་དང་། མཐའ་མཚམས་རྒྱུད་དུ་དབུལ་ཕོངས་མེད་པར་བཟོས་ཏེ། མི་རྒྱུད་ལ་དགའ་སྐྱིད་ཀྱི་ཚོར་སྣང་ཐུབ་ཐབས་ཡིན་པ་ཁྱབ་བསྒྲགས་བྱས་པ་ཡིན་པ་རེད། ཁ་བྲལ་ཟིང་ཆ་ཆེ་བའི་ནུབ་ཕྱོགས་ཞིང་ཆེན་ནང་མི་ཡུལ་ཡོད་ཚད་ལ་སྲིད་དོན་གྱི་སློབ་གསོ་སྤྲོད་ཐབས་དང་། མའོ་ཙེ་ཏུང་གི་ལྟ་སྤྱོད་འོག་ཆོས་ལུགས་དང་སྒེར་གྱི་ཐོབ་ཐང་མེད་པའི་ལམ་ལུགས་དང་འདྲ་བ་ཁྱབ་བསྒྲགས་ཆེ་བ། མིང་དུའང་བརྙན་འཕྲིན་གཙུག་ལག་སློབ་གྲྭ་ནས་ཨ་ཁེ་ཆེའི་ཁན་ལི་ལ་བཏང་བའི་མི་ཚོས་བཙོན་ཁང་དང་གསང་བའི་རྒྱལ་གཅེས་སློབ་གསོ་སྤྲོད་པའི་དོ་དམ་ཁག་ལ་མི་ཁྱོན་ཆེ་གཏོང་རོགས་བྱས་པ་ཙམ་མིན་པར། ནང་མི་ཁ་བྲལ་དང་གྲོང་གསེབ་ཀྱི་མི་འབོར་རྩ་གཏོར་གཏོང་བ་ཡིན་ཞིང་། ཕྱི་ལོ་2017་ལོའི་ལོ་སྟོད་དུ། BBTU ལས་མི་འབྱོར་བའི་སྐབས། རྒྱ་མིའི་ལོ་གསར་ལ་ལྒང་ཞུ་སྐྱེལ་རོགས་དང་། གཞུང་ནས་ཁས་ལེན་པ་བཞིན་ལས་ཀ་སྦྱོང་བརྡར། གཞུང་དང་འཐུང་ཆུ་གཙང་མ་དགོས་པ་འདེད་སྐུལ་བྱས་པ་དང་། ཡིན་ནའི་དེ་རྗེས་གཞུང་དང་ལྟ་བ་མི་མཐུན་པའི་རིགས་ཡོད་མེད་དྲི་རྩད་བྱེད་འགོ་ཚུགས་པ་ཡིན་ཞིང་། BBTU དྲིལ་བསྒྲགས་སྡེ་ཚན་ཁང་གི་ལས་མིས་གདུག་རྩུབ་ཆེ་བའི་ལས་ཀ་བྱེད་སྟངས་གསལ་པོ་ཐོན་པ་མ་ཟད། ང་ཚོས་ཨ་ཁེ་ཁན་ལེ་ཡོ་ལ་བྱས་ཏེ་སྐྲན་ནད་རྩ་འགོག་གཏོང་རྒྱུ་བཤད་པ་དང་། AFP གསར་ཁང་གིས་ལས་ཀ་བྱེད་སྟངས་སྐོར་དྲི་བ་བྱས་པར་སློབ་གྲྭ་དང་། ཤིན་ཅང་གཞུང་གིས་བརྡ་ལན་སྤྲད་རིགས་མེད་པ་དང་། ཡིན་ནའི་གཞུང་འཛིན་གསར་ཁང་བརྒྱ་ཕྲག་ཁ་ཤས་ཤིག་གིས་གཞུང་གི་ཡིག་ཆ་དང་། གཞུང་གི་སྤྱི་ཚོགས་གསར་ཁང་གི་གནས་ཚུལ་སྤེལ་བར་གཞིགས་ན། ལག་ལེན་བསྟར་སྟངས་དང་གནོད་སྐྱོན་ཚད་མེད་བྱུང་ཡོད་པ་རེད། མོ་ཡོ་རྫོང་སྡེའི་ཨ་ཁེ་ཁ་ལེ་གྲོང་གསེབ་ནང་ཝུ་གར་མི་རིགས་མང་པོ་སྡོད་ས་ཞིག་དང་། ད་ཆ་ས་སྟེང་འདིར་དམ་དྲག་ཆེ་བའི་ས་གནས་ཤིག་ཏུ་གྱུར་བ་དང་། ཕྱི་ལོ་2009་ལོར་རྒྱལ་ས་ཨུ་རུམ་ཆི་ནང་ཟིང་འཁྲུག་ལངས་པ་ནས་བཟུང་མི་ཁྱོན་ཆེ་སྡེབ་གསོད་བཏང་བ། འབར་མདེལ་གཞུས་ཏེ་རྒྱལ་ཡོངས་ནང་མི་བརྒྱ་ཕྲག་མང་པོ་བསད་པ་མ་ཟད། ཞིང་དམག་ནང་ཟིང་འཁྲུག་དང་། གཞུང་ལ་ཁ་གཏད་བཅར་བའི་སྐབས་ལ་ཡང་མི་བརྒྱ་ཕྲག་མང་པོ་བསད་པ་དང་། དྲག་གནོན་བྱེད་འགོ་ཚུགས་པའི་རྐྱེན་གྱིས་རྒྱལ་སྤྱིའི་ནང་ཧང་སངས་པ་དང་། བདུན་ཕྲག་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་མི་ཁྱོན་ཆེ་དོ་དམ་དང་། བློ་ཡུལ་ལ་མེད་པའི་གསང་བའི་འོག་ལྟ་རྟོག་བྱེད་བཞིན་པར་དེ་བས་བློ་འཚབ་ཆེ་བ་གསལ་བསྒྲགས་བྱས་པ་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པས་ཀྱང་རྒྱ་ནག་གིས་ཐབས་ཇུས་འཛིན་སྟངས་སྡུག་པའི་རྐྱེན་གྱིས་ཟིང་ཆ་ལངས་པ་དེ་དག་པེ་ཅིང་ལ་རག་ལུས་པ་བཤད་ཡོད་པ་རེད། གཞུང་གིས་ཤིན་ཅང་ཡོངས་སུ་བདེ་སྲུང་བ་སྟོང་ཕྲག་མང་པོ་ཁ་སྣོན་བཏང་སྟེ། ཆོས་བྱེད་སྟངས་ལ་དམ་དྲག་གང་ཆེ་དང་སྦྲགས། རྒྱལ་གཅེས་ཀྱི་སློབ་སྦྱོང་བྱེད་དགོས་པ་ཡང་མང་དུ་བཏང་བ་དང་། ཤིན་ཅང་གི་ཁྲིམས་དོན་ལས་ཁུངས་ཀྱིས་ཐལ་ཆེན་པའི་ཀླད་པར་བཟོ་བཅོས་ཐེབས་པའི་རིགས་དང་། ཡིད་ཆེས་མི་འོས་པ་ཟེར་བའི་མི་དང་། ཕྱི་སྐྱོད་ལག་འཁྱེར་ཡོད་པ། ཕོ་ལོ་16་ནས་45་བར་དང་། བྲི་ཀློག་མི་ཤེས་པའི་མི་ལ་རུ་ཁག་གིས་ཉིན་ལྟར་ལྟ་རྟོག་བྱེད་དགོས་པ་ཡིན་པ་རེད། BBTU སྡེ་ཚོགས་ཀྱིས་ག་རེ་བྱས་མིན་ཞིབ་ཕྲ་བཤད་ཀྱི་མེད་ཀྱང་། ས་གནས་ཀྱི་གཞུང་ཞིག་གིས་གཞུང་འབྲེལ་ལས་བྱེད་པར་ཁྲིམས་འགལ་ཆོས་ཀྱི་བྱེད་སྒོ་ཁག་25་དང་། ཐ་མག་བཅད་པའམ་གུར་ཉོ་བ་སོགས་ཐལ་ཆེན་པའི་རྟགས་མཚན་75་ཙམ་ཡོད་པ་ཉེན་བརྡ་བཏང་བ་ཡིན་ཞིང་། རྒྱལ་གཅེས་སློབ་སྦྱོང་སྤྲད་པའི་ཁང་པའི་གྱང་གི་སྒང་ལ་སྐྲ་རྩེ་ལས་རྣོ་བའི་ལྕགས་རིགས་བསྐོར་བ་དང་། ཨ་ཁ་ཁི་ཁན་ལི་ནས་ལམ་ཐག་ཉེ་ཙམ་དུ་ཡོད་པ་དང་། ཉེན་སྲུང་བས་དཔུང་བསྒྲིགས་པའི་དོ་དམ་ཁང་གི་མདུན་དུ་ཉེ་བའི་བདུན་ཕྲག་ཁ་ཤས་ནང་ཁྱིམ་མི་ཚོས་ཐུག་པར་ཡོང་ཡོད་པ་རེད། དོ་དམ་ཁང་གྲགས་ཆེ་བར་གྱུར་ཏེ། སློབ་གྲྭས་ཕ་མ་མེད་པར་གྱུར་བའི་ཕྲུ་གུར་སློབ་སྦྱོང་དང་། ས་ཞིང་འདེབས་ལེན་གྱི་ཡོ་བྱད་ལྗིད་ཆེ་བའི་རིགས་རོགས་པའི་རུ་ཁག་གོ་སྒྲིག་ཡོད་པ་དང་། ཤིན་ཅང་གི་སོ་ནམ་ལས་ཁུངས་ཀྱིས་ཁང་པ་ཁ་ཤས་ནང་སྡོད་མཁན་ལོ་རྒན་པ་གཅིག་པུ་དང་། བུད་མེད་གཟུགས་པོ་སྐྱོ་བ་ཕྲུ་གུ་ལས་མེད་པ་གསལ་བསྒྲགས་བྱས་པ་རེད། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཀོ་རི་ཡའི་ཕྱེད་གླིང་གི་ཞི་བདེའི་མདུན་ལམ་དེ་དམིགས་བསལ་གྱི་འགྱུར་བའི་ལམ་བུ་ཞིག་བཏོད་ཡོད་ཀྱང་། ཐེ་ཝན་མཚོ་འགྲམ་གྱི་ཞི་བདེའི་མདུན་ལམ་དེ་སྤྲིན་ནག་གིས་ཕྱོགས་བཞིར་ཁྱབ་པ་ལྟ་བུ་ཡིན་པ་དང་། རྒྱ་ནག་གིས་ཉེ་བའི་གཟའ་འཁོར་ཁ་ཤས་དེའི་ནང་ཐེ་ཝན་ལ་གཅིག་མཇུག་གཉིས་མཐུད་ནས་དྲག་ཤུགས་ཀྱི་གནོན་ཤུགས་སྤྲོད་བཞིན་ཡོད་པའི་བྱ་སྤྱོད་དེར། རྒྱལ་སྤྱིའི་གསར་འགྱུར་ལས་རིགས་ཀྱི་ཚོས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཉི་ཧོང་གི་གཙོ་བོའི་ཚགས་པར་ཉིན་རེའི་གསར་འགྱུར་ཟེར་བའི་ཐོག་ཟླ་བ་4པའི་ཚེས་29རེས་གཟའ་ཉི་མའི་ཉིན་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་གིས་ཐེ་ཝན་ལ་གནོན་ཤུགས་མུ་མཐུད་སྤྲོད་རྒྱུར་ཤུགས་སྣོན་རྒྱག་བཞིན་ཡོད་པ་རེད། རྒྱ་ནག་གིས་འབར་གཏོར་བྱེད་མཁན་དམག་འཐབ་གནམ་གྲུས་མུ་མཐུད་ནས་ཐེ་ཝན་གྱི་མཐའ་འཁོར་ལ་འཕུར་སྐྱོད་བྱེད་བཞིན་ཡོད་པ་མ་ཟད། རྒྱ་ནག་གིས་ཐེ་ཝན་མཚོ་རྒྱུད་དང་མཐའ་འཁོར་ལ་དམག་དོན་སྦྱོང་བརྡར་བྱེད་བཞིན་ཡོད་པ་དེ་ནི། རྒྱ་ནག་གིས་ཐེ་ཝན་གླིང་ཕྲན་ནང་གི་ཐེ་ཝན་རང་བཙན་གྱི་རྩ་འཛིན་བྱེད་མཁན་དེ་དག་གནོན་སྡོམ་བྱེད་རྒྱུའི་ཆེད་དུ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་ཤག་ཉི་ཧོང་གི་སྲུང་སྐྱོབ་ལྷན་ཁང་གི་སྙན་ཐོའི་ནང་གསལ་སྟོན་གནང་དོན། རྒྱ་ནག་གི་མཁའ་དམག་H-6འབར་གཏོར་བྱེད་མཁན་གནམ་གྲུ་བཞི་ཚེས་26ཉིན་ཉི་ཧོང་གི་ཁྲུང་ཧྲེང་དང་ཀུང་ཀུ་གླིང་ཕྲན་དབར་གྱི་མཚོ་རྒྱུད་ཀྱི་མཁའ་དབྱིངས་བརྒལ་ནས། ཐེ་ཝན་ལྷོ་ཕྱོགས་ཀྱི་པཱ་སི་མཚོ་འགྲམ་གྱི་མཁའ་དབྱིངས་ལ་འཕུར་སྐྱོད་བྱས་ནས། ཐེ་ཝན་མཐའ་འཁོར་ལ་འཕུར་སྐྱོད་བྱས་ཡོད་པའི་གསལ་སྟོན་གནང་འདུག་ཟླ་བ་འདིའི་ཚེས་18ནས་20འི་བར་རྒྱ་ནག་གིས་འབར་གཏོར་བྱས་པའི་གནམ་གྲུས་ཐེ་ཝན་མཐའ་འཁོར་ལ་མུ་མཐུད་ནས་ཐེངས་གསུམ་འཕུར་སྐྱོད་བྱས་ཡོད་པའི་གསལ་སྟོན་གནང་བཞག་རྒྱ་ནག་གི་དམག་དཔུང་ཕྱོགས་ནས་ཟླ་བ་4པའི་ཚེས་18ནས་ཐེ་ཝན་མཚོ་རྒྱུད་ལ་མདེའུ་དངོས་བེད་སྤྱོད་ཀྱིས་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། ཚེས་20ཉིན་གནམ་གྲུ་མང་པོ་འཁྱེར་མཁན་དམག་གྲུ་ཆེན་པོ་ལེའོ་ཡིན་རྟགས་ཅན་ཐེ་ཝན་ལྷོ་ཕྱོགས་ཀྱི་པཱ་སི་མཚོ་རྒྱུད་ལ་དམག་གྲུ་ཆེན་པོའི་ཐོག་གནམ་གྲུ་འཕུར་བ་དང་བབས་པའི་སྦྱོང་བརྡར་བྱས་ཡོད་པ་དང་། རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཝུ་ཅན་གྱིས་ཟླ་བ་4པའི་ཚེས་26ཉིན་གསར་འགོད་ཚོགས་འདུའི་ཐོག་ནན་བརྗོད་བྱས་དོན། ང་ཚོའི་བྱ་སྤྱོད་རབ་དང་རིམ་པ་དེ་དག་ནི་ཐེ་ཝན་རང་བཙན་གྱི་སྟོབས་ཤུགས་ཀྱི་བྱ་སྤྱོད་ལ་དམིགས་པ་ཞིག་ཡིན། ཐེ་ཝན་རང་བཙན་གྱི་སྟོབས་ཤུགས་གལ་སྲིད་མུ་མཐུད་ནས་རྒྱ་ཡན་དུ་བཏང་བ་ཡིན་ན། ང་ཚོས་རིང་མིན་མུ་མཐུད་ནས་བྱ་སྤྱོད་སྤེལ་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་པ་རེད། ཕྱོགས་གཞན་ཞིག་ནས་ཐེ་ཝན་གྱི་རྒྱབ་རྟེན་ཡིན་པའི་ཨ་མི་རི་ཀས་འདི་ལོའི་ཟླ་བ་3པའི་ནང་ཨ་མི་རི་ཀ་དང་ཐེ་ཝན་གྱི་མཐོ་རིམ་དཔོན་རིགས་ཕན་ཚུན་འགྲུལ་བཞུད་གནང་རྒྱུའི་ཡུལ་སྐོར་སྤྲོ་འཆམ་གྱི་ཁྲིམས་གཞི་གཏན་འཁེལ་གནང་བ་མ་ཟད། ཐེ་ཝན་རང་ནས་མཚོ་འོག་དམག་གྲུ་བཟོ་སྐྲུན་བྱེད་རྒྱུར་ཨ་མི་རི་ཀས་གཞོགས་འདེགས་གནང་རྒྱུའི་འཆར་གཞི་གསལ་སྟོན་གནང་ཡོད་པ་རེད། དེར་བརྟེན་རྒྱ་ནག་གི་དམག་དཔུང་ཕྱོགས་ནས་དམག་དོན་ལས་འགུལ་སྤེལ་རྒྱུར་ཤུགས་སྣོན་བརྒྱབ་པ་དེ་ནི་ཨ་མི་རི་ཀ་དང་ཐེ་ཝན་གྱི་འབྲེལ་བར་ཤུགས་སྣོན་བརྒྱབ་བཞིན་པ་དེ་བཀག་འགོག་བྱེད་རྒྱུའི་ཆེད་དུ་ཡིན་པ་རེད། ཨ་མི་རི་ཀའི་གསར་ཁང་CNNགྱིས་རེས་གཟའ་ཉི་མའི་ཉིན་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་གི་དམག་དཔུང་ཕྱོགས་ནས་རེས་གཟའ་སྤེན་པའི་ཉིན་གྱོང་མཁྲེགས་ཅན་གྱི་སྐད་ཆའི་ཐོག་ནས་བཤད་དོན། མེས་རྒྱལ་གྱི་མངའ་ཁོངས་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་བཞག་ཡོད་པ་བཤད་པ་དང་། རྒྱ་ནག་གི་མཁའ་དམག་གིས་ཉེ་ཆར་ཐེ་ཝན་གླིང་ཕྲན་གྱི་མཐའ་འཁོར་ལ་འཕུར་སྐྱོད་ཀྱི་ལས་འགན་སྒྲུབ་བཞིན་ཡོད་པ་དང་། དེ་ནི་པེ་ཅིང་གིས་ཐེ་ཝན་ནི་ངོ་ལོག་པའི་ཞིང་ཆེན་ཞིག་ལ་བརྩི་གི་ཡོད་པ་རེད། མི་དམངས་བཅིངས་འགྲོལ་དམག་གི་མཁའ་དམག་གིས་ཐེ་ཝན་མཐའ་འཁོར་ལ་འཕུར་སྐྱོད་བྱེད་པ་དེ་ནི་དམག་དོན་སྦྱོང་བརྡར་གྱི་ཆེས་གསར་གྱི་བྱ་སྤྱོད་ཞིག་ཡིན་པ་དང་། དེ་ནི་ཟླ་བ་4པའི་ཟླ་སྟོད་ཙམ་ལ་མི་དམངས་བཅིངས་འགྲོལ་དམག་གི་མཚོ་དམག་ལེའོ་ཉིང་རྟགས་ཅན་དམག་གྲུ་ཆེན་པོ་དང་དམག་འཐབ་གནམ་གྲུའི་ཚོགས་པ་དེས་ཤར་རྒྱ་ནག་རྒྱ་མཚོའི་ཐོག་མདེའུ་དངོས་བེད་སྤྱོད་བྱེད་པའི་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། གཟའ་འཁོར་སྔོན་མ་མི་དམངས་བཅིངས་འགྲོལ་དམག་གི་མེ་ཤུགས་འཕུར་མདེལ་གྱི་དམག་དཔུང་ཏུང་ཕུང་26འཕེན་རྒྱང་འབྲིང་བའི་མེ་ཤུགས་འཕུར་མདེལ་བཀོད་འཛུགས་བྱས་པ་གསལ་སྟོན་བྱས་ཡོད་པ་དང་། རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་བརྗོད་དོན། མེ་ཤུགས་འཕུར་མདེལ་དེའི་གྲས་ས་ཐོག་ནས་འཕེན་གཏོང་ཐུབ་ལ། མཚོ་ཐོག་ནས་དམིགས་སར་འཕེན་གཏོང་གི་རྒོལ་རྡུང་བྱེད་ཐུབ་ཀྱི་ཡོད་པའི་གསལ་སྟོན་བྱས་པ་དང་། བཅིངས་འགྲོལ་དམག་གི་དབྱིན་ཡིག་དྲ་རྒྱའི་ཐོག་ས་གཞི་རི་མོའི་ཚགས་པར་ཟེར་བའི་ཐོག་གི་རྩོམ་ཡིག་བཀོད་ཡོད་པ་དང་། རྩོམ་ཡིག་དེའི་ནང་ཏུང་ཕུང་26རྟགས་ཅན་མེ་ཤུགས་འཕུར་མདེལ་བཀོད་འཛུགས་བྱས་པ་དེ་ནི། རྒྱལ་ཁབ་ཀྱིས་ཐེ་ཝན་ཁ་བྲལ་རིང་ལུགས་དང་དེའི་རྒྱབ་སྐྱོར་བ་ཨ་མི་རི་ཀར་ཉེན་བརྡ་བཏང་བ་ཞིག་ཡིན་པ་བཤད་བཞག་ རྒྱ་ནག་གིས་དྲག་ཤུགས་ཀྱི་བྱ་ཐབས་ལ་བརྟེན་ནས་ཐའེ་ཝན་ལ་གནོན་ཤུགས་སྤྲོད་པ་མ་ཟད། རྒྱལ་སྤྱིའི་གར་སྟེགས་སྟེང་དྲག་ཤུགས་མེད་པའི་བྱ་ཐབས་ལ་བརྟེན་ནས་ཐའེ་ཝན་ལ་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་སྲིད་ཇུས་ཀྱི་དུས་དེབ་ཀྱི་དྲ་རྒྱའི་ཐོག་ཟླ་བ་4་པའི་ཚེས་26་ཉིན་རྩོམ་ཡིག་ཞིག་སྤེལ་གནང་ཡོད་པ་དང་། དེའི་བརྗོད་གཞི་ནི་རྒྱ་ནག་གིས་ཐའེ་ཝན་གྱི་མིང་གི་ཐོག་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ལ་འཇིགས་སྐུལ་བྱས་ཡོད་པ་དང་། དེ་ཡང་པེ་ཅིན་གྱིས་འཛམ་གླིང་གི་རྒྱལ་ཁབ་ཁག་གི་མཁའ་འགྲུལ་ཁེ་ལས་ཀྱིས་ཐའེ་ཝན་གྱི་བདག་དབང་གི་གནད་དོན་ཐད་རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པའི་ལངས་ཕྱོགས་ལ་བརྩི་སྲུང་བྱེད་རྒྱུའི་རེ་བ་ཡོད། གལ་སྲིད་དེ་འདྲ་མ་བྱས་ན་ཉེས་ཆད་ཕོག་སྲིད་ཀྱི་རེད་ཞེས་འཇིགས་སྐུལ་བྱས་ཡོད་པའི་གསལ་སྟོན་གནང་བཞག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཕྱི་འབྲེལ་སྲིད་ཇུས་ཐོག་གསལ་སྟོན་གནང་དོན། ང་ཚོས་པེ་ཅིན་གྱིས་ཨ་མི་རི་ཀའི་མཁའ་འགྲུལ་ཁེ་ལས་ཚུད་པའི་ཁེ་ལས་ཀྱི་དྲ་རྒྱར་ཚོད་འཛིན་གཏན་འཁེལ་གྱི་བཀའ་བཏང་ཡས་འདིར་ངོ་རྒོལ་བྱེད་ཀྱི་ཡོད། ཨ་མི་རི་ཀར་ཡོད་པའི་རྒྱ་ནག་གི་ཁེ་ལས་ཀྱི་དྲ་རྒྱ་ནི་རང་དབང་གི་ཐོག་ནས་སོ་སོའི་ལས་དོན་བྱེད་ཀྱི་ཡོད་ལ། ཚོད་འཛིན་དང་ཐེ་ཇུས་སོགས་བྱེད་མཁན་སུ་ཡང་མེད་པར་རང་དབང་རེད་ཞེས་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་མུ་མཐུད་ནས་གསུངས་དོན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གོང་གསལ་གྱི་གནད་དོན་དེ་དག་ཐད་རྣོ་ངར་ཆེ་བའི་དོ་སྣང་བྱེད་ཀྱི་ཡོད་པའི་རྒྱ་ནག་སྲིད་གཞུང་ལ་གསལ་སྟོན་གནང་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། ད་ལྟ་གཤམ་ལ་ཀུན་བཟང་སྒྲོལ་མ་ལགས་དང་པད་མ་བདེ་ཆེན་ལགས་གཉིས་ནས་དེ་རིང་གི་འཛམ་གླིང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ལྷོ་ཀོ་རི་ཡའི་གཞུང་འབྲེལ་དཔོན་རིགས་ཚོས་ཁ་ས་རེས་གཟའ་ཉི་མའི་ཉིན་བརྗོད་པར་གཞིགས་ན། རིང་མིན་སྤྱི་ཟླ་5་པའི་ནང་བྱང་ཀོ་རི་ཡའི་རྡུལ་ཕྲན་ཚོད་ལྟ་བྱ་ཡུལ་དུ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་རྡུལ་ཕྲན་ལ་མཁས་པའི་ཆེད་ལས་མི་སྣ་དང་གསར་འགོད་པ་སོགས་རྟོག་ཞིབ་བྱེད་དུ་བསྐྱོད་རྒྱུར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་མགྲོན་འབོད་བྱས་ཡོད་པ་རེད། དེ་ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་གཞི་རྐང་བྱང་ཀོ་རི་ཡ་ལ་ཁ་གཏད་ཀྱི་འདུ་ཤེས་ཁོ་ན་འཛིན་ནས་སྡོད་མཁན་ཨ་མི་རི་ཀས་ང་ཚོ་དང་གྲོས་མོལ་འགོ་འཛུགས་བྱས་པའི་མཚམས་ནས་ངོས་རང་ག་འདྲ་ཞིག་ཡིན་མིན་ཤེས་རྟོགས་ཡོང་རྒྱུ་ཡིན་པ་དང་། ངོས་རང་ནི་ལྷོ་ཀོ་རི་ཡའམ་ཡང་ན་ཨ་མི་རི་ཀ་སོགས་ཞི་བདེ་རྒྱ་མཚོའི་རྒྱལ་རྒྱུད་དུ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་མཁན་དེ་འདྲ་གཏན་ནས་མིན་ཞེས་བརྗོད་ཡོད་པ་རེད། དབུས་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཁག་ནས་བྲོས་བྱོལ་དུ་ཡོང་མཁན་མི་མང་བརྒྱ་སྐོར་འགའ་ཤས་ཤིག་སྤྱི་སྤྱོད་རླངས་འཁོར་གསུམ་གྱི་ནང་ལ་ཨ་མི་རི་ཀ་དང་མེག་སི་ཀོ་གཉིས་ཀྱི་ས་མཚམས་དུ་འབྱོར་བའི་རྗེས། ཡུལ་གྱར་བ་དེ་དག་གི་ཁྲོད་དུ་བུ་ཕྲུག་དང་བུད་མེད་ཀྱང་མང་པོ་ཞིག་ཡོད་པ་དང་། ཡང་ཁ་སང་གཟའ་ཉི་མའི་ཉིན་མི་མང་དེ་དག་གིས་ད་བར་དུ་མེག་སི་ཀོ་ནང་སྡོད་སའི་གྲོང་ཁྱེར་ཏི་ཝ་ན་ནས་ཐོན་ཏེ་ཨ་མི་རི་ཀའི་ས་མཚམས་ནང་ལ་འཛུལ་ཡོད་པ་རེད། རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་དུ་ཉིན་གཉིས་ཀྱི་ལྷན་འཛོམས་གྲོས་མོལ་མཇུག་སྒྲིལ་བྱས་པའི་རྗེས། ཡུལ་གྲུ་གཉིས་ཀྱི་ས་མཚམས་ས་ཁུལ་དུ་ཞི་བདེ་ལྷིང་འཇགས་དང་ཕན་ཚུན་འབྲེལ་ལམ་བྱེད་ཤུགས་ཆེ་རུ་གཏོང་རྒྱུར་གྲོས་འཆམ་བྱུང་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་གཟའ་ཉི་མའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གསར་པ་མའིག་ཕོམ་པེ་ཡོ་ཡིས། སྲིད་འཛིན་ཌོ་ནལ་ཊམ་གྱིས་ཟླ་བ་རྗེས་མའི་ནང་ལ་ཨི་རན་གྱི་རྡུལ་ཕྲན་ལས་གཞིའི་ཐོག་གི་གྲོས་མཐུན་དེར་ཁོང་གི་འདོད་པ་ལྟར་བསྒྱུར་བཅོས་ཤིག་གཏོང་མ་ཐུབ་པ་ཡིན་ཚེ། གྲོས་མཐུན་དེ་དོར་རྒྱུ་ཡིན་པ་གསལ་པོ་ཡིན་པའི་འགྲེལ་བརྗོད་བྱས་འདུག། སྐུ་ཞབས་ཕོམ་པེ་སྐབས་འདིར་དཀྱིལ་ཤར་ནང་ལ་ཁོང་གི་ཕྱི་རྒྱལ་གྱི་འཚམས་གཟིགས་ཐོག་མ་དེ་གནང་གི་ཡོད་པ་རེད། སི་རི་ཡའི་གཞུང་གི་དཔུང་དམག་གིས་ཁྱུག་ཙམ་ཞིག་རིང་ཡུ་ཧྥ་རེད་གཙང་པོའི་ཤར་ངོས་ཀྱི་གྲོང་གསེབ་འགའ་ཞིག་བཙན་བཟུང་བྱས་ཡོད་ཀྱང་། རྗེས་ལ་ཨ་མི་རི་ཀས་རྒྱབ་རོགས་དཔུང་རོགས་བྱེད་ས་སི་རི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་དམངས་གཙོའི་དཔུང་དམག་གིས་གྲོང་ཚོ་དེ་དག་བསྐྱར་དུ་ཚུར་ལེན་ཐུབ་ཡོད་པའི་གནས་ཚུལ་ཐོན་འདུག། དེ་དང་ཆབས་ཅིག་ད་རང་སྔ་དྲོའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་གོ་སྒྲིག་གནང་མཁན་དཔའ་མོ་མཁས་གྲུབ་ལགས་དང་འཕྲིན་གཏོང་ལག་རྩལ་བ་ཀིད་ཧོམ་སི། ལས་རིམ་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། དེ་རིང་སྔ་དྲོའི་ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.